This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱི་ལོ་2025ཕྱི་ཟླ་3པའི་ཚེས་15ཉིན་ཨ་མི་རི་ཀའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཀྱིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་གལ་ཆེན་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུ་ཡི་ཡིན། ཟླ་བ་3 པའི་ཚེས་31ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མར་ཁུ་རི་ཨོར་ག་ནའི་ཟེ་ཤན་ཚོགས་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ཞི་བདེ་དང་སྙིང་རྗེ། ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་ལ་ཐུགས་ཁུར་བཞེས་པའི་མཛད་རྗེས་ལ་གཟེངས་བསྟོད་ཆེད་2025ལོའི་གོལ་ཌི་མར་ཁུ་རི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་འདུག། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་དགུ་པ་མཇུག་སྒྲིལ་བ། ཟླ་བ་3 པའི་ཚེས་31ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མར་ཁུ་རི་ཨོར་ག་ནའི་ཟེ་ཤན་ཚོགས་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ཞི་བདེ་དང་སྙིང་རྗེ། ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་ལ་ཐུགས་ཁུར་བཞེས་པའི་མཛད་རྗེས་ལ་གཟེངས་བསྟོད་ཆེད་ཕྱི་ལོ་2025ལོའི་གོལ་ཌི་མར་ཁུ་རི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ཡོད་པའི་སྐོར་གསར་འགོད་པ་བདེ་ཆེན་དབང་མོ་ལགས་ནས་སྙན་སྒྲོན་ཞུ་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞི་བདེ་དང་སྙིང་རྗེ། ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་ལ་དུས་རྒྱུན་དུ་ཐུགས་ཁུར་གནང་བའི་མཛད་རྗེས་ལ་གཟེངས་བསྟོད་ཆེད། ཕྱི་ལོ་2025ལོར་རྒྱལ་སྤྱིའི་གོལ་ཌི་མར་ཁུ་རི་ཚོགས་པའི་ངོས་ནས་གོལ་ཌི་མར་ཁུ་རི་གསེར་གྱི་གཟེངས་རྟགས་ཕུལ་གཏན་འཁེལ་ཡོད་པ་བཞིན། དེ་རིང་ཟླ་བ་3པའི་ཚེས་31རེས་གཟའ་ཟླ་བའི་ཉིན་གྱི་སྔ་དྲོ། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གོལ་ཌི་མར་ཁུ་རི་ཨིན་ཊར་ནེ་ཤ་ནལ་ཚོགས་པས་འདི་ལོའི་སྐུའི་དགུང་སྟོན་དང་བསྟུན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟེངས་བསྟོད་ཆེད་2025ལོའི་གོལ་ཌི་མར་ཁུ་རི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པ་དང་། སྐབས་དེར་མགོན་པོ་མཆོག་གིས་ཨ་མའི་ཕྲུ་གུའི་ཆེད་དུ་དཀའ་ངལ་སྣ་མང་ལ་འཛེམ་མེད་ཀྱིས་བཟོད་བསྲན་བྱེད་པ་ལྟར། འགྲོ་བ་མི་རྣམས་ནས་ཀྱང་བྱམས་བརྩེའི་བསམ་བློ་གོང་འཕེལ་གྱིས་སེམས་ཅན་ཐམས་ཅད་ལ་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་ཐུབ་ཚེ། སེམས་ལ་ཞི་བདེ་ཐོབ་ངེས་ཡིན་པ་བཀའ་སྩལ་གནང་འདུག། Our life began from mother's womb. We already equipped compassion, affection. Mother's affection, without that, we can't survive. So, all, as soon as we born, mother pay most important attention. And ourselves also, so wrong, mother there, you have the feeling, I can cry. Without a mother, then truly helpless. So, therefore, we usually used to say, all sentient being is our mother sentient being. Mainly, example, this very life, our immediate sort of contact with mother, strong feeling. This feeling should extend towards all sentient being. Then it is possible we can create truly peaceful world. There is no point to say these are our enemy. No. We all, you see, brothers, sisters. དེ་ཡང་རྒྱལ་སྤྱིའི་གོལ་ཌི་མར་ཁུ་རི་ཚོགས་པའི་ཚོགས་གཙོ་སྐུ་ཞབས་ནི་ཀོ་ལཱས་ཌི་སན་ཊིས་ལགས་ཀྱིས། His Holiness expressed his love with every part of his being. ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས། ད་ལྟའི་གདུག་རྩུབ་ཆེ་བའི་འཛམ་གླིང་འདིར་ཞི་བདེ་གི་གོང་འཕེལ་གནང་བཞིན་ཡོད་པས། མགོན་པོ་མཆོག་ནི་འཛམ་བུ་གླིང་འདིའི་ཐོག་ཞི་བདེ་གི་མཚོན་རྟགས་ཤིག་རེད། ཐེངས་འདིར་ང་ཚོས་མགོན་པོ་མཆོག་ལ་2025ལོའི་མ་ཁུ་རི་གསེར་གྱི་གཟེངས་རྟགས་ཕུལ་དོན་ནི། མགོན་པོ་མཆོག་གི་སྐུ་ཚེ་གང་བོར་འཛམ་གླིང་ཁྲོད་བྱམས་དང་སྙིང་རྗེ། བོད་མཐོ་སྒང་གི་ཁོར་ཡུག་དེ་བཞིན་འཛམ་གླིང་གི་སྣེ་གསུམ་པ་ཡིན་པའི་ངོས་འཛིན་སྲུང་སྐྱོབ་སོགས། ཁོར་ཡུག་སྲུང་སྐྱོབ་ཀྱི་མཛད་འཕྲིན་རླབས་པོ་ཆེ་བསྐྱངས་པ་ཡིན། Gold Mercury International ཚོགས་པའི་ལས་འགན་གཙོ་བོ་ནི་འཛམ་གླིང་ཞི་བདེ་དང་བྱམས་དང་སྙིང་རྗེ་སྤེལ་ཐབས་བྱ་རྒྱུ་དེ་ཡིན་པས། ང་ཚོའི་བོད་བརྒྱུད་ནང་བསྟན་ནི་འཛམ་གླིང་འདིའི་བྱམས་དང་སྙིང་རྗེའི་ལག་ལེན་བྱ་ཡུལ་གྱི་སྡིངས་ཆ་གལ་ཆེན་ཞིག་ཏུ་ངོས་འཛིན་གྱིས། ང་ཚོས་སྡིངས་ཆ་དེ་བརྒྱུད་འཛམ་གླིང་གི་འགོ་ཁྲིད་རྣམས་ལ་འཚེ་མེད་ཞི་བའི་གི་ལམ་ནས་འཛམ་གླིང་ཁྲོད་ཞི་བདེ་བསྐྲུན་ཐབས་བྱ་རྒྱུ་ནི་ཤིན་ཏུ་གལ་འགངས་ཆེན་པོ་ཞིག་ཡིན་པའི་འབོད་སྐུལ་ཞུ་རྒྱུ་ཡིན། གཞན་ཡང་ལྡི་ལིའི་ཀྲུ་ཤི་ཏ་སྒོམ་སྒྲུབ་བསྟི་གནས་ཁང་གི་འགན་འཛིན་རེ་ནུ་ཀ་སིང་ལགས་ཀྱིས། The significance of the award is that it is given for leadership in the world. རྒྱལ་སྤྱིའི་Gold Mercury ཚོགས་པས་གཟེངས་རྟགས་དེ་བཞིན་འཛམ་གླིང་ཁྲོད་ཞི་བདེ་དང་བྱམས་སྙིང་རྗེ་བསྐྲུན་མཁན། ལྷག་པར་དུ་འཛམ་གླིང་གི་ཁོར་ཡུག་སྲུང་སྐྱོབ་ཐད་ཕྱག་ལས་གནང་མཁན་གྱི་སྐྱེ་བོ་རྣམས་ལ་ཕུལ་གྱི་ཡོད་ཅིང་། སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་ཧྲིལ་པོ་འཛམ་གླིང་ཞི་བདེ་དང་སྲུང་སྐྱོབ་སླད་ཕྱག་ལས་གནང་ཡོད་པས། འདི་ལོ་ཕྱི་ལོ་2025ལོའི་Gold Mercury གཟེངས་རྟགས་དེ་བཞིན་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ལ་འབུལ་བཞེས་མཛད་ཡོད་པ་རེད། མགོན་པོ་མཆོག་ནི་བོད་པ་ཙམ་དུ་མ་ཡིན་པར་འཛམ་གླིང་སྐྱེ་འགྲོ་ཀུན་གྱི་འགོ་ཁྲིད་ཡིན། གཞི་རྩའི་དེ་སྔོན་གཟེངས་རྟགས་དེ་ཨ་རིའི་སྲིད་འཛིན་ཟུར་པ་Ronald Reagan དང་Gerald Ford གཉིས་ལ་རྡུལ་ཕྲན་མཚོན་ཆ་བཀག་སྡོམ་ཆེད་ཁོང་ཚོའི་ཕྱི་འབྲེལ་གྱི་འབད་བརྩོན་ཞུས་པ་བཅས་མི་སྒེར་པ་ཁག་དང་། གཞན་ཡང་རྒྱ་གྲམ་དམར་པོ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་བྱིས་པའི་ཛ་དྲག་ཐེབས་རྩ་བཅས་རྒྱལ་སྤྱིའི་ཚོགས་སྡེ་བཅས་ལ་ཕུལ་ཡོད་པ་རེད། Gold Mercury International ཞེས་པའི་རྒྱལ་སྤྱིའི་ཚོགས་པ་དེ་ནི་ཕྱི་ལོ་1961ནང་གསར་འཛུགས་གནང་བ་ཞིག་དང་། འཛམ་གླིང་ཡོངས་ནས་ངོས་འཛིན་ཐོབ་པའི་རང་དབང་ཅན་གྱི་རྒྱལ་སྤྱིའི་ཚོགས་པ་ཞིག་ཡིན་ཞིང་། སའི་གོ་ལའི་ཆེད་དུ་ཕུགས་འདུན་ལྡན་པའི་འཛིན་སྐྱོང་གོང་འཕེལ་གཏོང་བར་སྐུལ་སློང་གི་བྱ་བར་བརྩོན་བཞིན་ཡོད་ཅིང་། ཚོགས་པ་དེའི་དྲ་རྒྱའི་ངོ་སྤྲོད་ནང་བསམ་བློའི་བསྟི་གནས་དང་སྐུལ་སློང་ཚོགས་པ་གཙོ་བོ་ཞིག་ཡིན་པའི་ཆ་ནས། ང་ཚོས་འགོ་ཁྲིད་དང་སྒྲིག་འཛུགས། ཚོགས་པ། དམངས་ཁྲོད་ཀྱི་སྤྱི་ཚོགས་བཅས་ལ་ལག་ལེན་འཁེལ་བའི་ཤེས་བྱ་དང་མ་འོངས་པར་དམིགས་པའི་ལག་ཆ་མཁོ་སྤྲོད་བྱས་ནས། སའི་གོ་ལ་རྒྱུན་གནས་ཐུབ་པ་དང་ཞི་བདེ། མཉམ་ལས་དང་མཉམ་གནས་བཅས་ལ་སྐུལ་འདེད་གཏོང་བའི་མ་འོངས་པའི་སྲིད་འཛིན་མ་ལག་དང་དཔེ་སྟོན་གསར་གཏོད་བྱེད་ཐུབ་པ་བྱ་རྒྱུ་དེ་ཡིན་ཞེས་བཀོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་མོ་ནས། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དགུ་པ་མཇུག་སྒྲིལ་བའི་སྐོར་གསར་འགོད་པ་བློ་བྷེ་ལགས་ནས་སྙན་སྒྲོན་ཞུ་གི་རེད། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2025་26གི་ཆེད་དུ་ཧིན་སྒོར་ས་ཡ་3600ལྷག་གི་སྔོན་རྩིས་བཀའ་འཁྲོལ་དང་འབྲེལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་མཇུག་སྒྲིལ་བ་གི་གནས་ཚུལ་ཟིག་ཡོད། བཞུགས་སྒར་དུ་སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དེ་བཞིན་སྤྱི་ཟླ་3པ་གི་ཚེས་པ་17ནས་དབུ་འཛུགས་གནང་ཡོད་པ་སྟེ། སྤྱི་ཟླ་3པ་གི་ཚེས་པ་31གི་ཉི་མ་མཇུག་སྒྲིལ་བ་གི་ལས་རིམ་གི་ནང་། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་མ་ལག་དང་བཅས་པ་གི་རྒྱུན་གྲོན་དང་དམིགས་བསལ་གཟིགས་སྐོར་བཅས་ཀྱི་རྩིས་ལོ་2025་26གི་ཆེད་དུ་ཧིན་སྒོར་ས་ཡ་3600ལྷག་གཏན་འབེབས་བཀའ་འཁྲོལ་དང་འབྲེལ་གྲོས་ཚོགས་མཇུག་བསྡོམས་གནང་ཡོད་ཅིང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས་གྲོས་ཚོགས་མཇུག་བསྡོམས་ཀྱི་གསུང་བཤད་ནང་། བོད་མི་རྣམས་ནི་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཟིག་ཆགས་ཡོད་པས། གཙོ་བོ་ང་ཚོའི་ཆབ་སྲིད་འཐབ་རྩོད་ཀྱི་ཐོག་བོད་མི་ཡོངས་ཀྱི་འགན་འཁུར་ཆེ་ཙམ་བཞེས་ཐུབ་དགོས་པ་དང་། བོད་ནང་གི་བོད་མི་ཚོ་གི་ཉིན་འཁྱོལ་ཀྱང་མཚན་མི་འཁྱོལ་བ་གི་གནས་སྟངས་ལ་དགོངས་པ་ཆེ་བཞེས་གནང་དགོས་པ་གི་ལམ་སྟོན་གནང་གི་འདུག་ཀྱི་བཙན་བྱོལ་ལ་གྱར་ནས་ལོ་ངོ་66ཆགས་བསྡད་རེད། ང་ཚོ་ད་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཆགས་བསྡད་རེད། གཙོ་བོ་དེ་ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཐོག་ལ་བོད་མི་རྣམས་དོན་ཡང་གི་ཐོག་ནས་ཀྱི་འགན་འཁུར་ཆེ་ཙམ་བཞེས་ཐུབ་དགོས་ཡ། དེ་ག་ནང་བཞིན་གྱི་ཀྱི་བོད་ནང་གི་བོད་མི་དེ་ཚོ་གི་བློས་གཏོང་རེད། ལྷག་པར་དུ་བོད་ནང་གི་བོད་མི་དེ་ཚོ་ཉིན་འཁྱོལ་ན་མཚན་མ་འཁྱོལ་བའི་གི་གནས་སྟངས་ཀྱི་འགྲོ་བ་མིའི་ཐོབ་ཐང་རེད། ཆོས་དད་རང་དབང་རེད། དེ་འདྲའི་གི་ད་ཀྱི་ཁོར་ཡུག་གི་གནས་སྟངས་རེད། འདུ་འཛོམས་ཀྱི་རང་དབང་རེད། སྨྲ་བརྗོད་རང་དབང་རེད། ཐ་ན་སོ་སོའི་སྐད་ཡིག་ཡིན་ན་ཡང་བེད་སྤྱོད་གཏོང་མི་ཆོག་པའི་དུས་ཚོད་དེ་འདྲ་ཅིག་སླེབས་བསྡད་ཡོད་རེད། ནི་དེ་ལས་གཞི་བཞག་ནས་ང་ཚོ་གི་ཐོག་ནས་ཀྱི་གདོང་ལེན་གནང་ཕྱོགས་དེ་ག་འདྲ་ག་འདྲ་དགོས་ཀྱི་འདུག་ད་དེང་སང་བོད་ཕྱི་ནང་གཉིས་ཀྱི་གནས་ཚུལ་དེ་ཚོ་གང་ལ་གང་འཚམ་ང་ཚོ་ཚོད་དཔག་བྱེད་ཐུབ་ཡག་གི་གནས་སྟངས་ཆགས་བསྡད་རེད། ད་སྤྱི་ཚོགས་དྲ་རྒྱ་དེ་ཚོ་བརྒྱུད་ནས་བོད་ནང་གི་བོད་མི་དེ་ཚོ་བཀའ་མོལ་གསུང་ཆོས་རེད། ག་རེ་གནང་བ་ཡིན་ན་ང་ཚོ་གི་གང་ལ་གང་འཚམ་རྟོགས་ཐུབ་ཀྱི་འདུག་བ། ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་བབ་ཡིན་ན་གང་ལ་གང་འཚམ་བོད་ནང་གི་བོད་མི་དེ་ཚོ་གི་རྟོགས་ཐུབ་ཀྱི་ཡོད་རེད། དེ་འདི་གཅིག་གཅིག་ལས་ཀྱི་སེམས་ཤུགས་སྤར་ཡ་དང་གཅིག་གཅིག་ལས་གྲོགས་སུ་འགྲོ་ཐུབ་ཡ་གི་ད་ང་ཚོ་འབད་བརྩོན་ག་རེ་ག་རེ་བྱེད་ཡ་འདུག་དེ་ཚོ་ཐོག་ལ་ང་ཚོ་ཏན་ཏན་གྱི་དགོངས་པ་ཆེན་པོ་ཅིག་བཞེས་ཡ་ཡོད་རེད་བསམ་གྱི་འདུག་འདིའི་ཐོག་ནས་ཡང་ཀྱི་ལས་འཆར་འདྲ་བོ་དེ་ག་འདྲས་གནང་དགོས་ཀྱི་ཡོད་མེད་ཚང་མས་གོ་སྐབས་ཟིན་ནས་གནང་ཐུབ་དགོས་ཡ་དེ་གཅིག་རེད་ཤག་སྔོན་རྩིས་གཏན་འབེབས་ཀྱི་གྲོས་ཚོགས་ལས་རིམ་འདིར་དེ་སྔ་དང་མི་འདྲ་བར་ད་རེས་ཨ་མི་རི་ཁ་གི་རོགས་དངུལ་བཀག་སྐྱིལ་གྱི་རྒྱུ་མཚན་ལ་བརྟེན་ནས་ཐོག་མའི་འཆར་འབུལ་དང་བར་དུ་གཅོག་ཆ་གྲོས་འཆར་མང་བོ་ཟིག་བཏང་དགོས་ཐུག་པ་གི་རིགས་ལ། སྤྱི་འཐུས་རྣམ་པ་གི་བཀའ་མོལ་མང་བོ་བྱུང་སོང་སྟེ། མཐའ་མར་བཀའ་འཁྲོལ་ཆ་ཚང་གནང་ནས་བཀའ་ཤག་གི་འཆར་འབུལ་གཞིར་བཟུང་ལས་རིམ་ཆ་ཚང་ཡག་ཐག་ཆོད་འགྲོ་ཡོད་པ་གི་སྐོར། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། དེ་སྔ་དང་མ་འདྲ་བའི་གི་ད་རིང་ཨ་རིའི་རོགས་དངུལ་བཀག་སྐྱིལ་བྱས་པའི་རྒྱུ་མཚན་དེ་ལ་བརྟེན་ནས་ཐོག་མའི་འཆར་འབུལ་དང་ནི་བར་དུ་གཅོག་ཆ་གྲོས་འཆར་མང་པོ་ཞིག་བཏང་དགོས་ཐུག་ཡོད་རེད། ད་དེ་ཚོ་ཏོག་ཙམ་ཞིག་སྔར་དང་མི་འདྲ་ཆགས་ཀྱི་ཡོད་རེད། དེའི་ནང་ནས་གནད་དོན་ཁ་ཤས་ཅིག་ལ་ཡང་བཀུར་འོས་སྤྱི་འཐུས་རྣམ་པ་ཚོས་དགོངས་ཚུལ་མང་པོ་གསུང་དགོས་ཡ་གི་དེ་འདྲ་བྱུང་བ་རེད། མེལ་བོན་གྱི་ས་ཆ་དེ་སྐོར་ལ་ཡིན་ནའི་རེད། མི་ནི་སོ་ཊ་གི་བོད་ཀྱི་གྲོང་སྡེ་གི་ལས་གཞི་འཛུགས་བཀའ་མོལ་མང་པོ་བྱུང་ཟེར། ཡིན་ནའི་མཐའ་མ་བཀའ་འཁྲོལ་ཆ་ཚང་ཅིག་གནང་བྱས། བོད་མི་མང་མདོ་སྟོད་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ནས་ད་ལོ་དམིགས་བསལ་ཨ་མི་རི་ཁ་གི་རོགས་དངུལ་ཆད་པར་བརྟེན་ནས། སྔོན་རྩིས་ཀྱི་ཐོག་སེམས་འཚབ་ཆེན་པོ་ཡོད་ན་ཡང་། ད་ལྟའི་ཆར་གནས་སྟངས་ཧ་ཅང་ཛ་དྲག་པོ་ཟིག་མ་རེད་སྙམ་པ་གི་ཅུང་ཟད་ལྷོད་ལྷོད་བྱུང་བ་དང་། ད་དུང་ཡང་ཨ་མི་རི་ཁ་གི་རོགས་དངུལ་རག་རྒྱུ་སླར་གསོ་ཡོང་བར་འབད་བརྩོན་གནང་དགོས་ཤིང་། ང་ཚོས་རང་ཁ་རང་གསོ་གི་སྟེང་ཚང་མས་མཉམ་རུབ་ཀྱི་གོམ་པ་སྤོ་དགོས་པ་ཧ་ཅང་གནད་འགག་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཚང་མའི་ཐོག་ནས་ད་རང་ཁ་རང་གསོ་དེ་ག་འདྲས་བྱེད་དགོས་དོ། ག་དུས་ཡིན་ནས་ད་ག་རེ་ང་ཚོ་ཚང་མ་མ་འོངས་པ་དེ་སུས་ཧ་མ་གོ་དུས་ག་དུས་ཡིན་ནས་མཚམས་ག་རེ་ཡིན་ནས་མཚམས་ཆད་སྲིད་པ་རེད་བ། དེ་ཡིན་དུས་ད་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་གནས་དགོས་ཡོད་ན་ང་རང་ཚོ་མི་ཚང་མས་ཀྱི་ཨ་ནི་རོགས་དངུལ་དང་གང་ཅིའི་ཐོག་ནས་མཉམ་རུབ་གནང་དགོས་ཡ་དང་ནུས་པ་སྤུངས་དགོས་ཡ་དེ་གནད་འགག་རེད་ཤག་བསམ་པ་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་ཞུ་ཡིན། གཙོ་བོ་ད་རེས་སྔོན་རྩིས་གཏན་འབེབས་དང་ཞོར་དུ་ཁྲིམས་སྒྲིག་བསྐྱར་བཅོས། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་བསྐོ་གཞག་སོགས་སྤྱིའི་ཆ་ནས་ཧ་ཅང་ཡག་པོ་བྱུང་སོང་ཞེས། ཨོ་སི་ཀྲེ་ལི་ཤི་ཡ་མངའ་ཁུལ་གྱི་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ནས་འགྲེལ་བརྗོད་གནང་གི་འདུག། ཁྲིམས་སྒྲིག་བཅོས་ནས་ཚོ་ཉི་མ་བསྐྱར་བཅོས་ཅིག་བྱས་དེའི་གོང་ལ་ཨ་ནི་མཛད་གཙོ་རྣམ་པ་ཚོ་སླེབས་ཐུབ་པ་མང་གཙོའི་ཀ་བ་གསུམ་གྱི་ད་འགན་འཁྱེར་མཁན་ཆ་ཚང་ཚང་བ་ཅིག་བཟོས་ཐུབ་པ་དེ་ད་ད་ནང་ང་ཚོ་སྤྱི་ཟླ་3་པའི་གྲོས་ཚོགས་འདི་གི་ནུས་པ་མཉམ་དུ་སྤུངས་ཐུབ་ཡས་ཀྱི་སྡིངས་ཆ་ཅིག་བསྐྲུན་ཐུབ་སོང་ཟེར་བྱས་འདི་ཅིག་ཞུ་ཡས་འདོད་པ་བྱུང་། གྲོས་ཚོགས་ལས་རིམ་འདིར་གཙོ་ཆེ་ཤོས་སྔོན་རྩིས་གཏན་འབེབས་མ་ཐུབ་ན་ལོ་གཅིག་གི་ལས་དོན་ཡོངས་རྫོགས་འགག་འགྲོ་གི་ཡོད་པར་བརྟེན། སྔོན་རྩིས་གྲ་འགྲིག་པོ་དང་ཞིབ་ཚགས་པོས་གཏན་འབེབས་ཀྱིས་མཚོན། ཁྲིམས་ཞིབ་པ་དང་སྤྱི་ཁྱབ་རྩིས་ཞིབ་པ་བསྐོ་གཞག་སོགས་གནང་ཐུབ་པ་ཧ་ཅང་ཡག་པོ་བྱུང་སོང་ཞེས། ས་སྐྱའི་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་ནས་འགྲེལ་བརྗོད་གནང་གི་འདུག། འདི་ཡིན་དུས་ཙམ་པ་ལ་ད་གཙོ་ཆེ་ཤོས་དེ་ང་ཚོ་སྔོན་རྩིས་དེ་གཏན་འབེབས་ཡག་པོ་ཞེ་པོ་ཅིག་ཚང་མ་དེ་གྲ་འགྲིག་པོ་ཡག་པོ་ཞེ་པོ་ཅིག་ཞིབ་ཚགས་པོ་ཞེ་པོ་ཅིག་ཐོག་ནས་གཏན་འབེབས་བྱས་ཐུབ་སོང་། དེ་དཔེ་ཡག་པོ་བྱུང་སོང་། ཨ་ནི་ང་ཚོ་ད་ལྟ་དེ་ཁྲིམས་ཞིབ་པ་ཆེ་བ་གཙོས་པའི་གི་ཁྲིམས་ཞིབ་པ་གཞན་རེད། ད་ནང་བཞིན་གྱི་རྩིས་ཞིབ་སྤྱི་ཁྱབ་འགན་འཛིན་འདི་ཚང་མ་དེ་ང་ཚོ་དཔེ་ཡག་པོ་བསྐོ་བཞག་ཐུབ་པ་ཚད་ལྡན་ར་བ་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་གྱི་འདུག། གྲོས་ཚོགས་ཚོགས་དུས་དགུ་པ་གི་ལས་རིམ་གྱི་ནང་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་མ་ལག་དང་བཅས་པ་གི་སྔོན་རྩིས་གཏན་འབེབས་དང་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད། བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་བགྲོ་གླེང་གི་གྲོས་ཆོད་བཞག་པ་དང་། ཁྲིམས་བཟོའི་ལས་དོན་དང་སྒྲིག་གཞི་བསྐྱར་བཅོས། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དྲུང་ཡེ་ཤེས་དབང་མོ་ལགས་ཁྲིམས་ཞིབ་པ་ཆེ་བར་བསྐོས་པ་དང་། ཁྲིམས་ཞིབ་པ་གཞན་གཉིས་དང་སྤྱི་ཁྱབ་རྩིས་ཞིབ་པའང་བསྐོ་གཞག་གནང་ཐུབ་པ་དང་། མང་ཚོགས་རྩིས་ཁྲ་ཚོགས་ཆུང་གི་སྙན་ཐོ་སྒྲོག་སྦྱང་སོགས་གནང་གྲུབ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། དྭངས་ཆུ་གཙང་པོའི་ཁོར་ཡུག་སྲུང་སྐྱོབ་མཁན་མཚོ་སྔོན་ཚེ་རིང་ལགས་སུ་ནག་ཉེས་ངོས་ལེན་དགོས་པའི་མནར་གཅོད་དང་དྲི་རྩད་ཤུགས་ཆེར་བྱེད་བཞིན་ཡོད་པའི་སྐོར་གསར་འགོད་པ་རྡོ་རྗེ་སྒྲོལ་མ་ལགས་ནས་སྙན་སྒྲོན་ཞུ་གི་རེད། ཕྱི་ལོ་2025་ལོའི་སྤྱི་ཟླ་3་པའི་ཚེས་31་ཉིན་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཁུངས་ལྡན་གནས་ཚུལ་འབྱོར་བ་ལྟར་ན། རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་ཐོབ་ཐང་འཐབ་རྩོད་པ་མཚོ་སྔོན་ཚེ་རིང་ལགས་སུ། དྲ་ལམ་དུ་ཡུལ་དེའི་དྭངས་ཆུ་གཙང་པོའི་བྱེ་རྡོ་སྔོག་འདོན་ཐེར་འདོན་བྱས་པ་ནག་ཉེས་སུ་ངོས་ལེན་དགོས་པའི་བཙན་ཐབས་འོག་མནར་གཅོད་དང་དྲི་རྩད་ཤུགས་ཆེ་བྱེད་བཞིན་ཡོད་པ་མ་ཟད། ཁོང་གི་ནང་མི་དང་འབྲེལ་ཡོད་ཚོར་དམ་དྲག་སུན་གཙེར་འོག་བསྡད་བཟོད་མི་ཐུབ་པའི་གནས་སུ་སྐྱེལ་བཞིན་ཡོད་པ། བོད་ཕྱི་ནང་གཉིས་ཀྱི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་བྱུང་། གོང་ཞུས་བོད་ནང་གི་འབྲེལ་ཡོད་བོད་མི་དེས་མུ་མཐུད་བརྗོད་དོན་ལ། མཚོ་སྔོན་ཚེ་རིང་ལགས་ཀྱི་འབྲེལ་ཡོད་ཚོས་ཐབས་ཤེས་སྣ་ཚོགས་བརྒྱུད་ཤེས་རྟོགས་བྱུང་བ་ལྟར་ན། རྒྱ་ནག་གཞུང་གིས་མཚོ་སྔོན་ཚེ་རིང་ལ་མུ་མཐུད་དྲི་རྩད་གཅར་རྡུང་དང་ནག་ཉེས་ངོས་ལེན་དགོས་པའི་མནར་གཅོད་ཤུགས་ཆེ་གཏོང་བཞིན་ཡོད་ན་ཡང་། མཚོ་སྔོན་ཚེ་རིང་ལགས་ནས་མུ་མཐུད་དོན་དངོས་གནས་ཚུལ་ལས་ནག་ཉེས་གང་ཡང་མེད་སྐོར་བརྗོད་ནས་རྒྱ་ནག་གཞུང་གི་བཙན་ཐབས་ལ་ངོས་ལེན་བྱེད་ཀྱི་མེད་པ་དང་། མཚོ་སྔོན་ཚེ་རིང་ལགས་ནས་ནག་ཉེས་མེད་བཞིན་དུ་ཡོད་སྐོར་ངོས་ལེན་བྱས་པ་ཡིན་ན། རྒྱ་ནག་གཞུང་གིས་ཁོང་ལ་ཉེས་ཆད་མེད་སྐོར་སོགས་བསླུ་བྲིད་བྱེད་བཞིན་ཡོད་པ་སོགས་འགྲེལ་བརྗོད་གནང་བྱུང་། ཡང་གོང་ཞུས་འབྲེལ་ཡོད་བོད་མི་གཞན་དེས་འདས་པའི་ཟླ་ཤས་རིང་མཚོ་སྔོན་ཚེ་རིང་ལགས་ཀྱི་ནང་མི་དང་ཉེ་འབྲེལ་ཚོས་མཚོ་སྔོན་ཚེ་རིང་ལགས་སུ་ཐུག་འཕྲད་བཅུག་པའི་ཞུ་གཏུག་དང་རེ་སྐུལ་ཐེངས་མང་བྱས་ཀྱང་། རྒྱ་ནག་གཞུང་འབྲེལ་མི་སྣ་ཚོས་མཚོ་སྔོན་ཚེ་རིང་ལགས་ཀྱི་གནད་དོན་དེ་རྒྱལ་ཁབ་རིམ་པའི་གནད་དོན་ཛ་དྲག་ཡིན་པས། ཁྱེད་རང་ཚོས་གནད་དོན་དེར་ལག་པ་མ་འཆང་ན་ཡག་པོ་ཡོད་པའི་འཇིགས་སྐུལ་འོག་ཐུག་འཕྲད་ཙམ་ཡང་བྱེད་བཅུག་གི་མེད་པ་མ་ཟད། ཁོང་གི་ཕ་མ་གཉིས་ལ་ལྟ་རྟོག་བྱེད་མཁན་ཆེད་འཛུགས་ཀྱིས་མི་དང་ཐུག་འཕྲད་བྱེད་མི་བཅུག་པ་སོགས་ཀྱི་སུན་གཙེར་འོག་ཕ་མ་གཉིས་ལ་མཚོ་སྔོན་ཚེ་རིང་ལས་ཁྱིམ་དུ་བུ་ཕྲུག་སོགས་གང་ཡང་མེད་པས། ཁོང་གི་ཨ་མ་ལགས་སེམས་སྡུག་དང་གཟུགས་ཁམས་མི་བདེ་བའི་གནས་སུ་ལྷུང་ཡོད་པ་སོགས་འགྲེལ་བརྗོད་གནང་བྱུང་། ཕྱི་ལོ་2025་ཟླ་བ་3་པའི་ཚེས་29་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྙན་སྒྲོན་པ་གསུམ་ནས་རྒྱ་ནག་གཞུང་ལ་ཁོར་ཡུག་སྲུང་སྐྱོབ་པ་མཚོ་སྔོན་ཚེ་རིང་ལགས་བཀག་ཉར་བྱས་པའི་སྐོར་རྒྱ་ནག་གཞུང་ལ་གཞུང་འབྲེལ་ཐོག་ནས་སྙན་སེང་བརྡ་ཡིག་བཏང་སྟེ། མཚོ་སྔོན་ཚེ་རིང་ལགས་ཀྱི་གནས་སྟངས་དང་ཁོང་གི་ཁྲིམས་ཆད་སོགས་ཀྱི་ཐད་ཛ་དྲག་གི་སེམས་འཚབ་ཡོད་པ་གསལ་སྟོན་བྱས་འདུག་ལ། གནད་དོན་འདི་དང་འབྲེལ་ཨ་རིར་རྟེན་གཞི་བྱས་པའི་བོད་དོན་ལས་འགུལ་ལྟེ་གནས་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ནས། རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་སེང་བཞིན་མཚོ་སྔོན་ཚེ་རིང་ལགས་མྱུར་དུ་གློད་གྲོལ་དང་། བོད་མི་ཚང་མའི་འགྲོ་བ་མིའི་གཞི་རྩའི་ཐོབ་ཐང་དྲག་གནོན་མཚམས་འཇོག་ཡོང་བའི་རེ་བ་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་འདུག། བོད་རིགས་ན་གཞོན་ཚོས་མཚོ་སྔོན་ཚེ་རིང་ལགས་ཀྱིས་ཕྱི་ལོ་2024་ལོའི་སྤྱི་ཟླ་10་པའི་ཚེས་15་ཉིན་རྒྱ་ནག་གི་སྐད་འཕྲིན་སྤྱི་ཚོགས་དྲ་ལམ་བརྒྱུད། བོད་ནང་གི་ཁྱུང་མཆུ་རྫོང་ཚ་རུ་སྨད་ཡུལ་ཚོའི་ནང་རྒྱ་ནག་གི་ཨན་ཧུའེ་ཤིན་ཧུའེ་འཛུགས་སྐྲུན་ལས་གྲྭའི་ཚོང་གཉེར་ཁང་ཟེར་བ་ཞིག་གིས་བྱེ་སོགས་སྔོག་འདོན་བྱས་ཏེ་ས་གནས་ཀྱི་ཁོར་ཡུག་གཏོར་སྐྱོན་ཤུགས་ཆེ་ཐེབས་བཞིན་ཡོད་པ་ཞུ་སྐུལ་བྱས་རྐྱེན། རྒྱ་ནག་གཞུང་གིས་སྤྱི་ཟླ་10་པའི་ཚེས་20་ཉིན་འཛིན་བཟུང་གིས་དྲི་རྩད་བཀག་ཉར་རྗེས། ཟླ་བ་10་པའི་ཚེས་27་ཉིན་ཁོང་ལ་སྤྱི་ཚོགས་ཟིང་སློང་དང་རྒྱལ་ཁབ་ངོ་ལོག་བྱས་པའི་ཉེས་འཛུགས་འོག་དུས་ཡུན་ཟླ་བ་8་རིང་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ན་ཡང་། སྔ་ལོའི་སྤྱི་ཟླ་དང་པོའི་ནང་བསྐྱར་དུ་ཁོང་ལ་ནག་ཉེས་ངོས་ལེན་མ་བྱས་སྐོར་བརྗོད་ནས་དུས་ཡུན་ཟླ་བ་8་ཕར་འགྱངས་བྱས་ཏེ། སི་ཁྲོན་ཞིང་ཆེན་རྔ་བ་ཁུལ་འབར་ཁམས་རྫོང་དུ་རྟེན་གཞི་བྱས་པའི་ཁུལ་མི་དམངས་ཁྲིམས་ཁང་དུ་བཙོན་འཇུག་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མ་ཡན་མར་གཙོ་བོར་གྱུར་པའི་ས་ཡོམ་གྱི་གནོད་ཐེབས་ས་ཁུལ་ཁག་ལ་ཐུགས་གསོའི་གསུང་འཕྲིན་བསྩལ་ཡོད་པའི་སྐོར་གསར་འགོད་པ་བདེ་སྐྱིད་ཀུན་སྒྲོལ་ལགས་ནས་སྙན་སྒྲོན་ཞུ་ཡི་རེད། ཟླ་བ་3་པའི་ཚེས་28་ཉིན་མ་ཡན་མར་ནང་ས་ཡོམ་ཚད་རིམ་7.7་ཅན་ཞིག་བརྒྱབ་སྟེ། ད་ལྟའི་ཆར་མི་གྲངས་1000་ལྷག་རྐྱེན་འདས་སུ་ཕྱིན་ཡོད་སྐོར་མ་ཡན་མར་རྒྱལ་ཁབ་ཀྱི་དམག་གཞུང་ཇུན་ཏ་ཡིས་གསལ་བསྒྲགས་བྱས་ཡོད་པར། འདི་ཚེས་29་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འབར་མའམ་མ་ཡན་མར་གཙོ་བོར་གྱུར་པའི་ས་ཡོམ་གྱི་གནོད་ཐེབས་ས་ཁུལ་ཁག་ལ་ཐུགས་གསོའི་གསུང་འཕྲིན་བསྩལ་འདུག། གསུང་འཕྲིན་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ངོས་ནས་མ་ཡན་མར་དང་དེའི་ཁྱིམ་མཚེས་རྒྱལ་ཁབ་ཐའི་ལེན་སོགས་སུ་ས་ཡོམ་གྱི་གོད་ཆག་ལ་བརྟེན་ནས་རྐྱེན་འདས་སུ་ཕྱིན་པ་རྣམས་ཀྱི་འབྲེལ་ཡོད་ནང་མི་ཉེ་འབྲེལ་རྣམས་ལ་ཐུགས་གསོ་ཞུ་ཡི་ཡིན་ཞེས་བཀའ་སྩལ་དང་སྦྲགས། མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་ཁུངས་ཁག་ཙམ་དུ་མ་ཟད། རྒྱ་གར་ངོས་ནས་ཀྱང་གནོད་ཐེབས་ས་ཁུལ་ཁག་ཏུ་རོགས་སྐྱོར་མི་སྣ་ཆེད་གཏོང་སོགས་བརྒྱུད་མཐུན་འགྱུར་རོགས་རམ་མཁོ་སྤྲོད་གནང་བཞིན་པ་ཤེས་རྟོགས་བྱུང་བར་ཐུགས་ཧ་ཅང་དགྱེས་ཚོར་ཆེན་པོ་བྱུང་ཞེས་བཀའ་སྩལ་འདུག། མཇུག་ཏུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མ་ཡན་མར་གྱི་མི་མང་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་སླད་ངལ་སེལ་རོགས་སྐྱོར་གྱི་ལས་འགུལ་ཆེད་མགོན་པོ་མཆོག་གི་དགའ་ལྡན་ཕོ་བྲང་ཐེབས་རྩ་ཁང་ལ་ཞལ་འདེབས་གསོལ་སྩལ་མཛད་རྒྱུའི་རེ་སྐུལ་ཞུས་ཡོད་ཅེས་བཀའ་སྩལ་མཛད་ཡོད་པ་རེད། གཞན་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་སྤྱི་ཚོགས་དྲ་ལམ་ཨེགས་ཐོག་འབར་མའི་ནང་ས་ཡོམ་ཤུགས་ཚད་7.7་ཅན་ཞིག་བརྒྱབ་སྟེ་ཉེ་འཁོར་ཡུལ་གྲུ་ཁག་ཏུ་དོ་ཕོག་ཤུགས་ཆེ་ཐེབས་པའི་སྐོར་ཐོས་པར་བློ་ཕམ་ཆེན་པོ་བྱུང་ཞེས་དང་། གནོད་འཚེ་ཕོག་ཡུལ་མི་མང་ཡོངས་ལ་སྨོན་ལམ་འདེབས་རྒྱུ་དང་། དཀའ་ངལ་དེའི་དུས་སྐབས་སུ་མ་ཡན་མར་རྒྱལ་ཁབ་ལ་སྟོབས་ཤུགས་དང་སྙིང་སྟོབས་མུ་མཐུད་ལྡན་པར་སྨོན་ཞེས་གསུངས་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་བབ་ཡར་རྒྱས་ཕྱིན་སྐོར་གྱི་རྒྱབ་ཤ་དཀར་པོའི་དེབ་བཏོན་པར། བོད་མིའི་སྒྲིག་འཛུགས་ཀྱིས་དེ་ནི་རྒྱ་ནག་གི་རྫུན་བསྒྲགས་བསྐྱར་བཤད་ཙམ་ཡིན་པར་འགྲེལ་བརྗོད་གནང་གི་ཡོད་པའི་སྐོར་གསར་འགོད་པ་རྡོ་རྗེ་སྒྲོལ་མ་ལགས་ནས་སྙན་སྒྲོན་ཞུ་ཡི་རེད། ཕྱི་ལོ་2025་ཟླ་བ་3་པའི་ཚེས་28་ཉིན་རྒྱ་ནག་གཞུང་གིས་བོད་ནང་ཞིང་བྲན་ཁྲི་ཚོ་100་བཅིངས་འགྲོལ་བཏང་སྐོར་གྱི་དུས་དྲན་སྲུང་བརྩི་ཞུས་པ་དང་བསྟུན། རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་སྲིད་སྤྱི་ཁྱབ་ཁང་གསར་འགྱུར་གཞུང་དོན་ཁང་ཟེར་བས། དུས་རབས་གསར་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་བྱ་གཞག་གི་འཕེལ་རྒྱས་དང་ཡར་ཐོན་ཞེས་པའི་རྒྱབ་ཤ་དཀར་པོའི་དེབ་བཏོན་ཏེ། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་འགོ་ཁྲིད་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་མི་མང་གི་བདེ་སྐྱིད་ཡར་རྒྱས་ཕྱིན་ཡོད་སྐོར་སོགས་ཤུགས་ཆེ་བསྒྲགས་འདུག་ལ། དེ་འབྲེལ་བོད་མིའི་སྒྲིག་འཛུགས་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ཉམས་ཞིབ་པ་ཁག་ཅིག་གིས་དེ་ནི་རྒྱ་ནག་གི་རྫུན་བསྒྲགས་བསྐྱར་བཤད་ཙམ་ཡིན་པ་རེད་ཅེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། དེ་རིང་རྒྱ་ནག་གཞུང་གིས་ད་ལྟ་བོད་དང་འབྲེལ་བའི་གི་རྒྱབ་ཤ་དཀར་པོ་ཅིག་ཡིན་ཟེར་བྱས། རྩ་བའི་ད་ལྟ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་ཅིག་ཨ་ནི་དོན་ཚན་བརྒྱད་དང་བོད་པ་ལ་ལས་ཀ་ཞུ་ཞུ་བྱས་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ཚོ་ད་ལྟ་ཡིན་ནའི་ཐོན་ཐུབ་ཀྱི་ཡོད་པ་དེ་གསལ་པོ་རེད་ཅེས་ཞུ་བ་ཡིན། ལོ་བཅུ་ཕྲག་གཉིས་གོང་ནས་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་རྩ་མེད་དུ་གཏོང་བའི་སྲིད་བྱུས་འོག་བོད་ནང་གི་བོད་མི་རྣམས་ལ་དམ་དྲག་ཤུགས་ཆེ་བྱས་ཡོད་ཀྱང་། ཐེངས་འདིར་རྒྱ་ནག་གཞུང་གི་རྒྱབ་ཤ་དཀར་པོའི་དེབ་དེའི་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་བཞིན་ཡོད་པར་བསྒྲགས་ཡོད་པ་ནི། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་སྡེ་ཁག་དང་བཙན་བྱོལ་ནང་གི་གསར་འགྱུར་བརྒྱུད་ལམ་ཁག་གིས་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་ཚད་མཐོའི་རྡོག་རོལ་གཏོང་བཞིན་པའི་ཐད་བསྟུད་མར་སྙན་ཐོ་སོགས་བཏོན་པ་རྣམས་དང་འགལ་ཟླར་འགྲོ་ཡི་ཡོད། རྒྱ་ནག་གཞུང་གིས་རྒྱལ་སྤྱིའི་རང་དབང་ཅན་གྱི་ཉམས་ཞིབ་པ་རྣམས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་དངོས་ཡོད་གནས་སྟངས་སྐོར་ཤེས་རྟོགས་མི་ཐུབ་ཆེད། བོད་རང་སྐྱོང་ལྗོངས་ཟེར་བ་དང་བོད་པའི་ས་ཁུལ་གཞན་ཁག་ཏུ་རང་དབང་ལྡན་པའི་སྒོ་ནས་བསྐྱོད་པར་བཀག་འགོག་བྱེད་ཀྱི་ཡོད་པས། ང་ཚོས་རྒྱ་ནག་གཞུང་ལ་བོད་ནང་དུ་རང་དབང་ལྡན་པའི་སྒོ་ནས་འགྲོ་སྐྱོད་ཆོག་པ་དང་། བོད་ནང་གི་བོད་མི་རྣམས་ལ་ཚད་མཐོའི་གཉའ་གནོན་མི་བྱ་རྒྱུའི་ནན་བརྗོད་བྱ་རྒྱུ་ཡིན། ཐེངས་འདིར་རྒྱ་ནག་གཞུང་འབྲེལ་གྱིས་བཏོན་པའི་རྒྱབ་ཤ་དཀར་པོའི་དེབ་ཅེས་པའི་ནང་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་སྐྱོང་འགན་སྲུང་ལ་རྒྱུན་ཆད་མེད་པར་ཤུགས་སྣོན་བརྒྱབ་པས། བོད་མི་ཚོའི་སྤྱི་དམངས་ཀྱི་ཁེ་དབང་དང་ཆབ་སྲིད་ཀྱི་ཁེ་དབང་། དེ་བཞིན་དཔལ་འབྱོར་དང་སྤྱི་ཚོགས། རིག་གནས་བཅས་ཀྱི་ཁེ་དབང་མཐུན་སྦྱོར་ངང་གོང་འཕེལ་གཏོང་བ་བཅས་བྱུང་སྟེ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་བྱ་གཞག་ལ་ཕྱོགས་ཡོངས་ནས་ཡར་ཐོན་དང་ལོ་རྒྱུས་རང་བཞིན་གྱི་གྲུབ་འབྲས་ཐོན་པར་སྐུལ་འདེད་གཏོང་ཡོད་སྐོར་བསྒྲགས་འདུག། དེ་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་ཡུ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་ཀྱིས། སྤྱིར་བཏང་རྒྱབ་ཤ་དཀར་པོ་གི་དེབ་ཆ་ཚང་ལ་ད་ལྟ་བར་དུ་འདོན་ཡ་དེ་ཚོ་ ཚང་མ་གི་བརྗོད་བྱ་བསྟན་ཡོང་དུས་སྒང་ལ་ཨ་ནི་ད་ང་ཚོ་གསལ་པོ་འདྲ་བོ་ཤེས་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་མ་ཡིན་པ། ཨ་ནི་ཁོ་དྲིལ་བསྒྲགས་རང་གི་ཆེད་དང་ཡང་ན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། མི་རིགས་རྩ་མེད་བཟོ་ཡག་སྲིད་བྱུས་དེ་བཙན་རྒོལ་ཟེར་ནས་འགྲོ་བ་མིའི་ཐོབ་ཐང་རྣམ་པ་མིང་ཐོག་ནས་དེ་མིན་དེ་ནི་བ་རི་བི་རི་མང་པོ་ཅིག་བཤད་ནས་མི་ཐོག་ལ་མགོ་སྐོར་བཏང་གི་ཡོད་པ་དེ་འདྲའི་རྣམ་པ་ཅིག་གསལ་བོ་མཐོང་བསྡད་པ་ཅིག་མཐོང་གི་འདུག། རྒྱ་ནག་གཞུང་གིས་ཕྱིར་བསྒྲགས་བྱས་པའི་རྒྱབ་ཤ་དཀར་པོའི་ནང་ཚན་དུས་རབས་གསར་པའི་ནང་ཤིས་ཙང་ནང་གི་འགྲོ་བ་མིའི་ཐོབ་ཐང་ཞེས་པའི་ནང་བོད་ནང་གི་བོད་མི་རྣམས་ནས་ཉིན་རེའི་འཚོ་བའི་ཁྲོད་དང་པར་སྐྲུན། གསར་འགྱུར་བརྒྱུད་ལམ་སོགས་སུ་བོད་སྐད་བཀོལ་སྤྱོད་རྒྱ་ཆེ་བྱེད་ཀྱི་ཡོད་པར་འགྲེལ་བརྗོད་དང་སྦྲགས། ཕྱི་ལོ་2024ཡི་ལོ་མཇུག་ཏུ་བོད་ནང་བོད་ཡིག་ཐོག་ཡོད་པའི་དུས་དེབ་17དང་ཚགས་ཤོག་11ཡོད་པ་དེ་བོད་པའི་སྐད་ཡིག་ཐོག་གི་དེབ་8794ཡིས་པར་ཐེངས་ས་ཡ་46.85བྱས་ཡོད་པ་བརྗོད་འདུག། མ་ཟད་བོད་པའི་སྐད་ཡིག་ཐོག་གསར་འགྱུར་ལས་ཁང་གསར་པ་ཞིག་སྤྱི་ཚོགས་དྲ་ལམ་དུ་མཐོང་རྒྱུ་ཡོད་པ་སོགས་བརྗོད་འདུག་ཅིང་། ཆོས་དད་རང་དབང་དང་འབྲེལ་བོད་ནང་ནང་པའི་གྲྭ་བཙུན་ཞལ་གྲངས་46000དང་ཁ་ཆེ་12000། ཡེ་ཤུའི་དད་ལྡན་པ་700ལྷག་ཡོད་ཅེས་དང་། ནང་པའི་གྲྭ་རྒྱུན་དེ་དག་ལ་བརྟེན་ནས་ནང་ཆོས་དེ་བཞིན་ཆོ་ག་ཕྱག་ལེན་སོགས་བརྒྱུད་ཉར་ཚགས་ཐུབ་ཡོད་ཅིང་། སྟོན་པ་སངས་རྒྱས་པའི་རྗེས་འཇུག་རྣམས་ཚད་མཐོའི་བདེ་འཇགས་བསྐྲུན་ཡོད་པ་སོགས་བཀོད་འདུག། མ་ཟད་བོད་ནང་གི་ཁོར་ཡུག་དང་འབྲེལ་རྒྱ་ནག་གཞུང་ངོས་ནས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་དེ་བཞིན་རྟག་ཏུ་གལ་ཆེན་དུ་ངོས་འཛིན་བྱས་ཡོད་ལ། བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་ནི་རྒྱ་ནག་རྒྱལ་ཁབ་ཀྱི་བདེ་འཇགས་དང་ཡར་རྒྱས་ཐད་ལས་ཀ་ཡག་ཤོས་ཤིག་ཡིན་སྐོར་བསྐྱར་དྲན་ཡང་སེ་བྱེད་ཀྱི་ཡོད་ཅེས་དང་། བོད་ནི་ད་ལྟའི་ཆར་འཛམ་གླིང་ནང་གི་རང་བྱུང་ཁོར་ཡུག་ཆེས་ཡག་ཤོས་ཀྱི་གྲས་སུ་ཡོད་པས། རྒྱ་ནག་གཞུང་གིས་བོད་ནང་གི་ཁོར་ཡུག་སྲུང་སྐྱོབ་ཀྱི་རང་དབང་ལའང་ཚད་མཐོའི་སྒོ་ནས་སྲུང་སྐྱོབ་བྱེད་ཀྱི་ཡོད་པ་བཀོད་འདུག་ལ། རྒྱལ་སྤྱིའི་གསར་འགོད་པ་སོགས་བོད་ནང་དུས་ནམ་ཞིག་ཡོང་ཆོག་ཀྱང་། ས་ཁམས་དང་གནམ་གཤིས་སོགས་ཀྱི་གནད་དོན་ཁག་ཅིག་གི་འོག་གཞུང་ངོས་ནས་གལ་ཆེ་དོན་ཆེན་སྒོ་ནས་ཕྱི་རྒྱལ་ཡུལ་གྲུ་ཁག་གི་ཡུལ་སྐོར་བ་རྣམས་བོད་ནང་བསྐྱོད་རྒྱུར་ཆ་རྐྱེན་བསྐྲུན་ཡོད། སྤྱི་ལོ་2024ལོའི་ནང་བོད་ནང་རྒྱ་ནག་གི་ཕྱི་ཕྱོགས་ནས་ཡུལ་སྐོར་སྤྲོ་འཆམ་པ་302,000འབྱོར་ཡོད་པ་སོགས་བཀོད་འདུག། གཞན་ཡང་རྒྱ་ནག་གཞུང་གིས་བཏོན་པའི་རྒྱབ་ཤ་དཀར་པོའི་དེབ་ནང་རྒྱ་ནག་གཞུང་གིས་ཟླ་བ་3པའི་ཚེས་28ནི། Self Emancipation Day་ཞེས་བོད་ཀྱི་ཞིང་བྲན་མི་མང་བཅིངས་འགྲོལ་བཏང་ནས་ལོ་ངོ་66འཁོར་བ་རེད་ཟེར་བའི་དུས་དྲན་ནི། སྤྱི་ལོ་2009ཟླ་བ་དང་པོའི་ནང་བོད་རང་སྐྱོང་ལྗོངས་ཀྱི་གྲོས་ཚོགས་ནང་བོད་མི་སྒེར་ལངས་བྱུང་སྟེ་ཏཱ་ལའི་བླ་མ་བྲོས་བྱོལ་དུ་ཕྱིན་ཏེ་ལོ་ངོ་50འཁོར་བར་དྲན་གསོའི་སླད་སྤྱི་བསྒྲགས་གུང་སེང་བཏང་ཡོད་ཅིང་། ཉིན་དེར་བོད་ཁྱོན་ཡོངས་སུ་བོད་རང་སྐྱོང་ལྗོངས་ནང་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་མདུན་སྐྱོད་བྱེད་བཞིན་པ་དང་འབྲེལ་བའི་རི་མོ་བྲིས་པ་སོགས་བྱེད་སྒོ་རྣམ་པ་འདྲ་མིན་བརྒྱུད་ཉིན་མོ་དེ་སྲུང་བརྩི་ཞུ་ཡི་ཡོད་ཅེས་བཀོད་འདུག་ལ། རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བ་ལྟར་ན། ཉིན་མོ་དེར་ལྷ་སར་ཕོ་བྲང་པོ་ཏཱ་ལའི་མདུན་ཐང་དུ་ཆོས་ལུགས་འདྲ་མིན་དང་རིགས་རུས་འདྲ་མིན་གྱི་མི་རྣམས་ལྷན་འཛོམས་ཐོག་རྒྱལ་དར་སྒྲེང་འཛུགས་དང་རྒྱལ་གླུ་གཏོང་བ་སོགས་བརྒྱུད་བོད་ནང་ཞིང་བྲན་ཁྲི་ཚོ་བརྒྱར་བཅིངས་འགྲོལ་བཏང་ཡོད་སྐོར་གྱི་དུས་དྲན་ཐེངས་66པ་སྲུང་བརྩི་ཞུས་ཡོད་སྐོར་བཀོད་ཡོད་པ་རེད། འདི་ཚེས་28ཉིན་བོད་ནང་ཞིང་བྲན་ཁྲི་ཚོ་བརྒྱར་བཅིངས་འགྲོལ་བཏང་ཡོད་སྐོར་གྱི་དུས་དྲན་སྲུང་བརྩི་ཞུས་པ་དང་བསྟུན། རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་སྲིད་སྤྱི་ཁྱབ་ཁང་གསར་འགྱུར་གཞུང་དོན་ཁང་ཟེར་བས། དུས་རབས་གསར་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་བྱ་གཞག་གི་འཕེལ་རྒྱས་དང་ཡར་ཐོན་ཞེས་པའི་རྒྱབ་ཤ་དཀར་པོའི་དེབ་བཏོན་ཏེ། གསར་འགོད་པའི་བཅར་འདྲིའི་ལན་འདེབས་སྐབས། བོད་ནང་རྒྱ་ནག་གཞུང་གིས་ཆེད་འཛུགས་བྱས་པའི་བཅའ་སྡོད་སློབ་གྲྭ་དེ་དག་གིས་ལུང་ཁུག་ཏུ་གནས་སྡོད་བྱེད་མཁན་གྱི་སློབ་མ་རྣམས་ལ་སློབ་སྦྱོང་སྤྲད་དེ་ཕན་ཐོགས་ཆེན་པོ་སྒྲུབ་བཞིན་ཡོད་སྐོར་དང་། ལུང་ཁུག་ནས་ཡོང་བའི་སློབ་མ་རྣམས་ཀྱི་དཀའ་ངལ་སེལ་སླད་རྒྱ་ནག་གཞུང་གིས་ཤེས་ཡོན་དང་འབྲེལ་བའི་བཅའ་ཁྲིམས་དགོངས་དོན་བཞིན་སློབ་མ་རྣམས་ལ་སློབ་དོད་དང་ཁང་དོད་སོགས་མཁོ་སྤྲོད་བྱེད་ཀྱི་ཡོད་ཅིང་། ཕ་མ་དང་སློབ་ཕྲུག་ཚོས་སློབ་འཇུག་ཐད་འདོད་མོས་བཞིན་བྱེད་ཆོག་ཅིང་། གུང་སེང་སྐབས་སློབ་ཕྲུག་རྣམས་རང་ཁྱིམ་དུ་འགྲོ་ཆོག་པ་སོགས་CCTV Video News Agency་བརྒྱུད་ཐད་གཏོང་བཏང་སྟེ་བཅའ་སྡོད་སློབ་གྲྭའི་གལ་གནད་གསལ་སྟོན་བྱས་ཡོད་ཀྱང་། སྔ་ལོའི་ཟླ་བ་4པའི་ཚེས་27ཉིན་རྒྱ་ནག་གཞུང་གིས་ཆ་བགོས་བྱས་པའི་བོད་རང་སྐྱོང་ལྗོངས་སྟེང་ཆེན་རྫོང་ཁྲི་རྡོ་གྲོང་རྡལ་གྱི་བཅའ་སྡོད་སློབ་གྲྭའི་སློབ་མ་རྣམས་རང་ཁྱིམ་དུ་མ་བཏང་སྟབས། སློབ་གྲྭའི་ལྕགས་སྒོའི་འགྲམ་དུ་ཕྲུ་གུའི་ཕ་མ་ཚོ་པུས་མོ་ས་ལ་བཙུགས་པ་དང་ལག་གཉིས་ཐལ་མོ་སྦྱར་ནས་སློབ་གྲྭའི་འགོ་ཁྲིད་ལ་སློབ་མ་རྣམས་ཕྱིར་གཏོང་རོགས་ཞེས་ངུ་འབོད་དང་བཅས་ཞུ་འབོད་གནང་བཞིན་པའི་བརྙན་ཞིག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ལག་སོན་བྱུང་ཡོད་ལ། སྔ་ལོའི་ཟླ་བ་9པའི་ནང་རྒྱ་ནག་གཞུང་གིས་བཙན་གྱིས་དམུ་དགེ་གྲོང་རྡལ་གྱི་ས་གནས་གཞུང་གཉེར་སློབ་གྲྭར་བཅུག་པའི་གྲྭ་ཆུང་ལྔ་ཡིས་སློབ་གྲྭར་བཙན་ཐབས་ཀྱིས་ཆབ་སྲིད་སློབ་གསོ་སྤྲད་པ་དང་། ཟ་མ་ཡག་པོ་མི་སྤྲོད་པར་གཅར་རྡུང་སོགས་བྱས་རྐྱེན། ས་གནས་དེའི་གྲྭ་ཆུང་ལྔ་ཡིས་སློབ་གྲྭར་སྡོད་བཟོད་མ་ཐུབ་པར་ཉེ་འཁོར་ཟུང་ཆུ་རྫོང་གི་ཟུང་ཆུ་གཙང་པོའི་ནང་རང་ཤི་རྒྱག་ཐབས་བྱས་པར། ས་གནས་ཡུལ་མི་ཚོས་ཤེས་རྟོགས་བྱུང་སྟེ་བཀག་འགོག་བྱས་ཡོད་པ་བོད་ནང་གི་འབྲེལ་ཡོད་བོད་མི་གཅིག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། སྤྱི་ལོ་2023ཟླ་བ་11པའི་ཚེས་10ཉིན་བཏོན་པའི་རྒྱ་ནག་གཞུང་གིས་བོད་སྐོར་ལ་དུས་རབས་གསར་པའི་ཏང་གི་བོད་སྐྱོང་མཛད་ཇུས་ལག་ལེན་དང་དེའི་ལོ་རྒྱུས་རང་བཞིན་གྱི་གྲུབ་འབྲས་ཞེས་པའི་རྒྱབ་ཤ་དཀར་པོའི་དེབ་ནང་བོད་ནང་འཕེལ་རྒྱས་ཀྱི་འདུ་ཤེས་གསར་པ་ཕྱོགས་ཡོངས་ནས་ལག་བསྟར་དང་། བོད་ནང་བསམ་པའི་དཔལ་ཡོན་སྲོལ་གཏོད་ཀྱི་གྲུབ་འབྲས་མངོན་གསལ་དོད་པ། མི་རིགས་ཆོས་ལུགས་ཀྱི་ལས་དོན་གྲུབ་འབྲས་བྱུང་བ། སྤྱི་ཚོགས་སྤྱི་ཡོངས་བརྟན་ལྷིང་དང་ཡར་རྒྱས་ཡོད་པ། སྐྱེ་ཁམས་བདེ་འཇགས་ཉིན་བཞིན་སྲ་བརྟན་དུ་སོང་བ། དམངས་གཙོ་དང་ཁྲིམས་ཀྱིས་སྐྱོང་བར་ཤུགས་སྣོན་བརྒྱབ་པ་བཅས་བཀོད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་བཞིན་པ་རེད། ཕྱི་ཟླ་3པའི་ཚེས་15ཉིན་ཨ་རིའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཤིག་གིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། བུད་མེད་དང་སྤྱི་ཚོགས་ཀྱི་ལེ་ཚན་ནང་བོད་པའི་གཞོན་སྐྱེས་བུད་མེད་འཆི་མེད་ལྷ་མོ་ལགས་ཀྱིས་བོད་དོན་ཐོག་ལས་འགུལ་སྤེལ་ཕྱོགས་སྐོར་དབྱངས་སྒྲོལ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་གནང་། རང་གིས་ད་བོད་ནང་གི་གནས་སྟངས་དེ་བསམ་བློ་བཏང་དུས་ག་ལ་ཡ་སེམས་ཤུགས་སྐྱེད་བྱས། སེམས་ཤུགས་དེ་གི་ཐབས་ཇུས་ག་ཚོད་གལ་ཆེན་པོ་ཡིན་མིན་ཧ་གོ་བྱས། ཨ་ནི་དེ་མཉམ་དུ་གང་ག་མཉམ་རུབ་བྱེད་དུས་གང་ལ་ད་རྒྱུ་དེ་རྐྱེན་མང་པོ་ཅིག་ཚུད་ནས་ལས་འགུལ་སྤེལ་དུས་གང་ལ་ཡ་བློ་སྟོབས་དེ་རང་བཞིན་གྱིས་ཅིག་སྐྱེ་གི་འདུག། གསན་རྣམ་ཚོ་སྐུ་ཁམས་བཟང་། ད་ལྟ་ནི་བུད་མེད་དང་སྤྱི་ཚོགས་ལེ་ཚན་དེའི་སྙན་སྒྲོན་ཞུ་རྒྱུའི་དུས་ཚོད་དེ་ཡིན། ང་ལེ་ཚན་གཙོ་སྐྱོང་ཞུ་མཁན་དབྱངས་སྒྲོན་ཡིན། ཕྱི་ལོ་1959ལོ་ནས་ད་བར་བོད་མི་ཚོ་བཙན་བྱོལ་དུ་འབྱོར་ནས་མི་ལོ་ཧྲིལ་པོ་60་རེ་གྲངས་ཕྱིན་པའི་ནང་། བཙན་བྱོལ་བོད་མིའི་ཐོག་མའི་གནས་སྟངས་ནས་གང་ཅིའི་ཐད་ནས་འགྱུར་འགྲོས་ཆེན་པོ་ཕྱིན་ཡོད་པའི་ཁོངས་སུ། བོད་མིའི་འཐབ་རྩོད་ཁོངས་སུ་གཞོན་སྐྱེས་བུད་མེད་ཀྱི་འགོ་ཁྲིད་ཀྱི་ནུས་པ་མང་པོ་ཞིག་སྟོན་བཞིན་ཡོད་པ་ནི། དམངས་གཙོའི་འཕེལ་རིམ་དང་སྤྱི་ཚོགས་ནང་འགྱུར་འགྲོས་བཟང་ཕྱོགས་ཤིག་ལ་ངོས་འཛིན་བྱེད་ཆོག་པ་ཞིག་ཡིན་པ་རེད། དེའི་ཁྲོད་ནས་ད་ལྟའི་ཆར་བོད་མིའི་སྤྱི་ཚོགས་ནང་བུད་མེད་ན་གཞོན་མང་པོས་སྐྱེས་པ་ཚོ་དང་འདྲ་མཉམ་གྱིས་སྤྱི་ཚོགས་ནང་འགོ་ཁྲིད་ཀྱི་ནུས་པ་སྟོན་གནང་བཞིན་ཡོད་པའི་ཁོངས་སུ། ཐེངས་འདིའི་ང་ཚོའི་བུད་མེད་ཀྱི་ལེ་ཚན་འདི་བརྒྱུད། དེང་སྐབས་བོད་དོན་ཞུ་གཏུག་དང་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་གནང་མཁན་བོད་པའི་སྤྱི་ཚོགས་ནང་འབུར་དུ་ཐོན་བཞིན་པའི་ན་གཞོན་བུད་མེད་ཅིག་ནི། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན། འདི་ལོ་དགུང་གྲངས་27དུ་ཕེབས་པ། ཁེ་ན་ཌའི་ཡུལ་མི་ཡིན་པའི་བོད་པའི་བུད་མེད་འཆི་མེད་ལྷ་མོ་ལགས་ཡིན་པ་རེད། དེའི་རླུང་འཕྲིན་ཁང་གི་གསར་འགོད་པས་འཆི་མེད་ལྷ་མོ་ལགས་སུ་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་གྱི་ཐུགས་འགན་དེ་གལ་འགངས་ཆེ་ཆུང་ཇི་འདྲ་ཞིག་ཡིན་མིན་བཀའ་འདྲི་ཞུ་སྐབས་ཁོང་གིས་གསུངས་ན། ད་ངེད་ཀྱིས་སྤྱིར་བཏང་ནས་བོད་པའི་གི་འཐབ་རྩོད་ནང་ལ་ལས་ཀ་བྱེད་ཀྱི་གོ་སྐབས་རག་པ་དེ་ཙམ་གྱིས་འགན་ཧ་ཅང་གི་ཆེན་པོ་ཡོད་རེད་བསམ་གྱི་འདུག། དེ་དང་ཆབས་ཅིག་བོད་པ་ཅིག་ཡིན་པ་ཆ་ནས་ནམ་རྒྱུན་དུ་ད་ངེད་ཀྱིས་1959ལོ་གཞུག་ལ་ཡ་སུ་ཡིན་ནའི་སྐྱེས་པ་ཡིན་ན་གང་ག་རང་བཞིན་གྱིས་བོད་པ་འཐབ་རྩོད་པ་ཞིག་ཆགས་ཀྱི་ཡོད་རེད་ཟེར་ནས་ལབ་ཀྱི་ཡོད། འདི་སོང་ཙང་ངའི་མི་ཚེ་ནང་ལ་བོད་པའི་གི་འཐབ་རྩོད་ནང་ལ་ཡ་བོད་པ་ཚོགས་པ་ཅིག་ནང་ལ་ལས་ཀ་བྱེད་ཡ་གི་ཐེངས་དང་པོ་འདྲ་བོ་རེད། གོ་སྐབས་དེ་སོང་ཙང་ང་གོ་ཡོད། འདི་དང་མཉམ་དུ་འགན་གྱི་ཧང་སང་ཡ་ཆེན་པོ་འདྲ་བོ་སུ་ར་ཚོར་བ་སླེབས་ཀྱི་འདུག། ང་རང་ཚོའི་གི་མ་འོངས་པ་མི་ཐོག་འོག་མ་གི་གཞོན་སྐྱེས་ཚོ་ལ་ཡ་སོ་སོའི་གི་ད་ལྟ་བར་དུ་ཉམས་མྱོང་བསགས་རྒྱུ་དང་སྦྱང་རྒྱུ་དེ་ཁོ་རང་ཚོ་ལ་ཡ་སློབ་ཚན་དེ་ཚོ་ཕར་ཞུ་ཡས་དང་ཨ་ནི་མུ་མཐུད་ནས་ཁོ་རང་ཚོ་ལ་ཡ་གོ་སྐབས་དེ་ཚོ་ག་འདྲས་ཟིན་དགོས་རེད་ཟེར་ནས་ལམ་སྟོན་གནང་ཡས་དེ་ཚོ་གི་ཐབས་ཤེས་བྱེད་བཞིན་པ་ཡིན། འཆི་མེད་ལྷ་མོ་ལགས་ཀྱིས་བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་ཤེས་རྟོགས་བྱུང་དུས་སེམས་ཁམས་སུ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་ཡིན་ན་ཡང་དཀའ་ངལ་དེ་བློ་སྟོབས་སུ་བསྒྱུར་ཐབས་གནང་བཞིན་ཡོད་པ་གསུངས་བྱུང་། དེ་ནང་ལ་ཡ་དཀའ་ངལ་དམིགས་བསལ་ངེད་ཀྱི་བསམ་ཚུལ་ནང་ལ་ཡ་ཆེ་ཤོས་གཅིག་ནམ་རྒྱུན་དུ་ད་བོད་ནང་གི་གནས་སྟངས་དེ་ཧ་གོ་ཡ་གི་ཐབས་ཤེས་བྱས་བྱས་ཞིབ་འཇུག་བྱེད་ཀྱི་ཡོད་ཙང་བོད་ནང་གི་གནས་སྟངས་རྟག་པར་རེ་བཞིན་སྡུག་རུ་འགྲོ་གི་ཡོད་པ་བཟོ་འདྲ་ཚོར་བ་སླེབས་ཀྱི་འདུག། ཕྱིས་སུ་བོད་ནང་གི་གནས་ཚུལ་དེ་སྐོར་ལ་ཡ་ང་ཚོ་བརྙན་ཐུང་དེ་འདྲ་མཐོང་རེད་པ། དངོས་གནས་སེམས་པ་སྐྱོ་གི་འདུག། དེ་གི་སེམས་ཤུགས་ད་ཧང་སང་ཡ་འཕར་གྱི་འདུག། ཡིན་ན་ཡང་དེ་དང་མཉམ་དུ་སོ་སོའི་གི་སེམས་ཁམས་དང་བསམ་བློ་བཏང་སྟངས་དང་ནི་སེམས་པ་སྐྱོ་ཡ་དེ་མང་པོ་ཆགས་ཀྱི་འདུག། སོང་ཙང་དེ་ངེད་ཀྱི་དཀའ་ངལ་འདྲ་བོ་ཅིག་མཐོང་གི་འདུག། ཡིན་ན་ཡང་དཀའ་ངལ་དེ་གདོང་ལེན་ང་ཚོས་ཀྱི་ལམ་ཁ་ཏག་ཏག་བྱེད་ཀྱི་ཡོད་རེད་བསམ་གྱི་འདུག། དེ་དཀའ་ངལ་འཕྲད་པ་དང་ད་སེམས་པ་སྐྱོ་ཡ་གི་ཚོར་བ་ཤུགས་ཆེན་པོ་སླེབས་དུས་སྒང་ལ་ཡང་དེ་འགྱུར་བ་བཏང་བྱས་ང་ཚོས་ཀྱི་ད་བློ་སྟོབས་འགྱུར་བ་བཏང་བྱས་ནི་དེ་ལ་བོད་ནང་གི་གནས་སྟངས་ཡར་རྒྱས་ག་ནས་བཏང་བ་ལ་ནས་ནི་ཡང་ང་ཚོས་ཀྱི་སེམས་ཤུགས་ཀྱི་ཐོག་ནས་ལས་འགུལ་སྤེལ་ཡ་གི་ཐབས་ཤེས་བྱེད་བཞིན་པ་ཡིན་ཟེར་ལབ་ནས་ཞུ་གི་ཡིན། རྒྱལ་སྤྱིའི་ནང་ཆབ་སྲིད་ཀྱི་ལས་འགུལ་གང་འདྲ་ཞིག་སྤེལ་བའི་སྐབས་སུ་བོད་ནང་གི་བོད་མི་ཚོའི་ད་ལྟའི་གནས་སྟངས་གཙོ་བོར་འཛིན་ནས་ཐབས་ཇུས་འདྲ་མིན་གྱི་ཐོག་ནས་ལས་འགུལ་འབུར་དུ་ཐོན་པ་ཞིག་སྤེལ་དགོས་པ་དེ་གལ་འགངས་ཆེན་པོ་ཞིག་ཡིན་པར་ངོས་འཛིན་གནང་གི་འདུག། བོད་ནང་ལ་ཡ་བོད་མི་ཚོ་གི་སེམས་ཤུགས་དང་སྐུ་ལས་རྒྱག་པ་མཐོང་དུས་སྐབས་ལ་ཡ་ང་རང་ཚོ་བཙན་བྱོལ་ནང་ལ་ཡིན་དང་ཡིན་ལས་འགུལ་སྤེལ་དགོས་རེད་ཟེར་ནས་དེ་ཚོར་བ་ཤུགས་ཆེན་པོ་གཅིག་ཡོང་གི་འདུག། དེ་དང་མཉམ་དུ་ང་ཚོས་ཀྱི་སེམས་ཤུགས་ཡོད་དུས་སྒང་ལ་ཡ་ལས་འགུལ་སྤེལ་ཡ་ཆེད་དུ་གཅིག་པུ་བྱེད་ཀྱི་ཡོད་མ་རེད། བོད་ནང་གི་གནས་སྟངས་དེ་ཡར་རྒྱས་བཏང་ཡ་ཆེད་དུ་བྱེད་ཀྱི་ཡོད་རེད། སོང་ཙང་ང་ཚོ་ལས་འགུལ་སྤེལ་དུས་སྒང་ལ་ཡ་ཐབས་ཇུས་དེ་ག་ཚོད་གལ་ཆེན་པོ་ཡིན་མིན་དེ་ལས་འགུལ་སྤེལ་དུས་སྒང་ལ་ཡ་ཉམས་མྱོང་ཞེ་དྲག་བསགས་སོང་། སོང་ཙང་ད་ཐབས་ཇུས་དེ་བེད་སྤྱོད་བཏང་བྱས་ཐབས་ཇུས་བརྒྱུད་ནས་ང་ཚོའི་གི་འཐབ་རྩོད་དེ་ནང་ལ་ཡ་ལས་འགུལ་སྤེལ་དགོས་འདུག་ལབ་ནས་བསམ་བློ་ཤུགས་ཆེན་པོ་ཡོད་ཙང་ནི་ང་རང་ཚོའི་ལས་འགུལ་སྤེལ་ སྤེལ་དུས་སྐབས་ལ་ཡ་མ་འདྲ་བ་བྱས་པ་ཡིན་ན། ཨ་ནི་གསར་འགྱུར་ནང་ལ་ཁྱབ་ཡ་ཡིན་ནའི་བོད་དོན་སྐོར་ལ་མུ་མཐུད་ནས་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་ཐོན་ཡ་གི་གོ་སྐབས་འདི་རག་གི་རེད་བསམ་བྱས། ང་རང་གིས་ད་བོད་ནང་གི་གནས་སྟངས་འདི་བསམ་བློ་བཏང་དུས་སྒང་ལ་ཡ་སེམས་ཤུགས་སྐྱེད་བྱས། སེམས་ཤུགས་འདི་གི་ཐབས་ཇུས་ག་ཚོད་གལ་ཆེན་པོ་ཡིན་མིན་ཧ་གོ་བྱས། ཨ་ནི་འདི་མཉམ་དུ་གང་ག་མཉམ་རུབ་བྱེད་དུས་སྒང་ལ་ད་རྒྱུ་དེ་རྐྱེན་མང་པོ་ཅིག་ཚུད་ནས་ལས་འགུལ་སྤེལ་དུས་སྒང་ལ་ཡ་བློ་སྟོབས་དེ་རང་བཞིན་གྱིས་ཅིག་སྐྱེ་གི་འདུག་སོང་ཙང་། ཨ་ནི་བློ་སྟོབས་དེ་གི་ཞེད་སྣང་དང་འཇིགས་སྣང་འདྲ་བོ་སྐྱེས་པ་ཡིན་ནའི་སོ་སོས་སོ་སོ་ལ་ཡ་སྔགས་དེ་སྒོམ་བྱས། ཏཱ་ཡ་ཐ་ག་ཏེ་ག་ཏེ་པ་ཡ་ག་ཏེ་པ་ཤམ་ག་ཏེ་བུ་ཏི་ཡ་སྭཱ་ཧཱ་ཟེར་ལབ་ར། སོ་སོའི་གི་ཞེད་སྣང་དང་འཇིགས་སྣང་ཡོད་པ་དེ་ཚོ་གང་ག་བརླག་ཡོད་པ་འདྲ་སོ་སོ་ཚོར་བ་སླེབས་ཀྱི་འདུག་སོང་ཙང་དེའི་སྐབས་སུ་ལས་འགུལ་དེ་ཚོ་གི་སོ་སོའི་གི་དམིགས་ཡུལ་དེ་ཚོ་འགྲུབ་ཡ་གི་ད་ལྟ་བར་དུ་ལམ་འགྲོ་རྒྱུགས་སོང་། འཆི་མེད་ལྷ་མོ་ལགས་ཀྱིས་ཆབ་སྲིད་ཀྱི་ལས་འགུལ་སྤེལ་གནང་བ་དང་སྦྲགས། ཞར་ཞོར་དུ་བོད་ཡིག་དང་བོད་སྐད། ལྷག་པར་དུ་བོད་ཀྱི་ནང་ཆོས་གཙོ་བོར་བཟུང་བའི་ཐོག་ནས་སྒོམ་སྒྲུབ་ཉམས་ལེན་གནང་དགོས་པའི་དགོས་པ་དང་དམིགས་ཡུལ་སྐོར་ངོ་སྤྲོད་གནང་དོན། ཐོག་མ་དེ་ལ་ཡང་ང་བོད་པ་ཅིག་ཡིན་ཞུ་གི་ཡོད་རེད་བ། སོང་ཙང་བོད་པ་ཅིག་ཡིན་ལབ་དུས་སྒང་ལ་ཡང་བོད་པའི་གི་ནང་པའི་ཆོས་དེ་ང་རང་ཚོའི་གི་ད་བོད་པའི་གི་ངོ་བོ་ནང་ལ་ཡ་ད་ཆ་རྐྱེན་གཅིག་དེ་ང་ཚོ་བོད་པའི་ནང་ཆོས་ཆགས་ཀྱི་ཡོད་རེད། སོང་ཙང་ང་ལ་ཡ་སོ་སོའི་མི་ཚེ་ནང་ལ་ཡ་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ནང་ཆོས་ཀྱི་བཀའ་དྲིན་ལས་མི་ཚེ་གི་ལམ་ཁ་དཀའ་ངལ་འཕྲད་པ་ཡིན་ནའི་གི་གདོང་ལེན་བྱེད་ཐུབ་ཡ་གི་བློ་ཁོག་དེ་གང་གང་ནང་ཆོས་ཐོག་ནས་ཡོང་གི་འདུག་སོ་སོའི་མི་ཚེ་ནང་ལ་ཡ་ག་དུས་ནས་དཀའ་བ་དེ་འདྲ་བརྩིས་པ་ཡིན་ན། ནང་ཆོས་མེད་པ་ཡིན་ན་ང་རང་མི་ཚེ་ནང་ལ་ད་ལྟ་བར་དུ་དཀའ་ངལ་འཕྲད་པ་དུས་ཚོད་མང་པོ་ཅིག་དྲན་གྱི་འདུག་དེ་ཚོ་གང་ག་ལ་ཡ་གདོང་ལེན་བྱེད་ཡ་ལ་ནང་ཆོས་ཀྱི་ལྟ་བ་དེ་གི་བཀའ་དྲིན་གདོང་ལེན་བྱེད་ཐུབ་པ་དང་མཉམ་དུ་མུ་མཐུད་ནས་ལས་འགུལ་སྤེལ་ཐུབ་ཡ་གི་སེམས་ཤུགས་དེ་སྐྱེ་གི་འདུག་སོང་ཙང་ངེད་ཀྱི་བསམ་ཚུལ་ནང་ལ་ཡ་ནང་ཆོས་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་དེ་ང་རང་ཚོའི་ཉམས་མྱོང་ཐོག་ནས་རེད་བ། དེ་དང་མཉམ་དུ་ལྷག་པར་དུ་ང་རང་ཚོའི་གི་རྩ་དོན་ནང་ལ་ཡ་རྒྱ་ཆེ་བསམ་བློ་བཏང་པ་ཡིན་ན། བོད་ད་ལྟ་རྒྱ་ནག་འོག་ལ་ཡོད་རེད་བ། ཨ་ནི་ང་ཚོ་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་བོད་པའི་གི་འཐབ་རྩོད་ནང་ལ་ལས་འགུལ་སྤེལ་དུས་སྒང་ལ་བོད་དང་རྒྱ་ནག་གི་ངོ་བོ་དེ་ཐ་དད་ཡིན་པ་དེ་སྟོན་ཐུབ་པ་བྱེད་དགོས་རེད་བ། དེ་སྐབས་སུ་ང་ཚོའི་གི་སོ་སོའི་གི་སྐད་ཡིག་རིག་གཞུང་ཟེར་དགོས་རེད། མཉམ་དུ་ནང་ཆོས་རེད་ད་ཧ་ཅང་ཕན་ཐོགས་ཡ་ཞིག་ལག་ཆ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ང་ཚོ་བོད་པའི་གི་ནང་ཆོས་དེ་གི་འཛམ་གླིང་གང་གང་གི་ངོ་འཕྲོད་དགོས་རེད། དེ་དང་མཉམ་དུ་ཁོ་རང་ཚོའི་གི་ནང་ཆོས་དེ་བེད་སྤྱོད་བཏང་ཡིན་ན་ཡང་བོད་པའི་གི་ཆབ་སྲིད་དང་འཐབ་རྩོད་ལ་ཡ་མེད་བཏང་བཞག་ཡོད། དེ་འདྲའི་གནས་ཚུལ་མང་པོ་ཅིག་ཡོད་རེད། སོང་ཙང་ང་ཡི་གི་བསམ་ཚུལ་ནང་ལ་ཡ་རང་ཚོའི་གི་བོད་པའི་ནང་ཆོས་སོ་སོའི་གི་ནང་ཆོས་རིག་གཞུང་དེ་ཧ་གོ་ཉམས་ལེན་བྱས་དང་བྱས་མཉམ་དུ་ཨ་ནི་ང་རང་ཚོའི་འཐབ་རྩོད་ནང་ལ་ཡ་ཧང་སང་ཡ་ཕན་ཐོགས་ཡ་གི་ལམ་ཁ་ཅིག་རེད་བསམ་གྱི་འདུག་ད་དུང་ཁོང་གིས། ཆབ་སྲིད་ཀྱི་ལས་འགུལ་དང་འབྲེལ་བའི་སྐོར་གཞོན་སྐྱེས་ཚོར་ཟབ་སྦྱོང་སྤྲད་གནང་བའི་སྐབས། བོད་པའི་ནང་ཆོས་དང་འབྲེལ་བའི་ཐོག་ནས་ཟབ་སྦྱོང་འབུལ་བ་ཡིན་ན། གཞན་ལ་དེ་བས་ཀྱི་ཕན་ཐོགས་ཆེན་པོ་ཡོང་གི་ཡོད་པར་ངོས་འཛིན་གནང་གི་འདུག་ང་ཚོའི་ལས་འགུལ་འཐབ་རྩོད་ནང་ལ་ཡ་དཔེ་ཆ་བཞག་ན་ང་རང་གིས་ད་ལྟ་ལས་འགུལ་སྤེལ་བཞིན་པ་དེ་ཚོ་ལ་ཡ་ངེད་ཀྱི་བསམ་ཚུལ་ནང་ལ་འདི་ཚོ་གང་ག་ཆོས་ཉམས་ལེན་བྱེད་པ་དང་གཅིག་པ་རེད་བསམ་གྱི་འདུག་ཆོས་ཟེར་ཡ་དེ་གཞན་ཕན་གྱི་བསམ་བློ་བཏང་གི་ཡོད་རེད་བ། སོང་ཙང་ང་རང་ཚོའི་གི་བོད་པའི་འཐབ་རྩོད་ནང་ལ་ཡ་དཀའ་ལས་ཉིན་མཚན་མེད་རྒྱག་པ་དེ་ཚོ་གང་གང་ང་རང་ཚོའི་གི་སོ་སོའི་ཆེད་དུ་གཅིག་པོ་བྱེད་ཀྱི་ཡོད་མ་རེད་བ། ང་རང་ཚོའི་གི་བོད་མི་རིགས་ཆེད་དུ་བྱེད་ཀྱི་ཡོད་རེད། བོད་མི་རིགས་དང་ང་རང་ཚོའི་གི་རིག་གཞུང་དེ་ལ་བྱེད་ཀྱི་ཡོད་རེད། ང་རང་ཚོའི་རིག་གཞུང་དེ་གི་ད་ལྟ་འཛམ་གླིང་གང་གང་ལ་ཡང་ཕན་ཐོགས་པའི་རིག་གཞུང་ཅིག་རེད། སོང་ཙང་ང་ཚོའི་གི་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་ང་ཚོའི་གི་ཆབ་སྲིད་ཀྱི་ལས་འགུལ་དེ་ཚོ་མང་ཆེ་ཆོས་ཉམས་ལེན་བྱས་པ་དེ་ཁྱབ་ཀྱི་རེད་བསམ་གྱི་འདུག་ངའི་གི་བསམ་ཚུལ་ནང་ལ་ཡ། དེ་དང་མཉམ་དུ་ང་རང་ཚོའི་གི་ད་ལྟ་གཞོན་སྐྱེས་ཚོ་ལ་ཡ་ལས་འགུལ་སྤེལ་སྟངས་དང་འཐབ་རྩོད་སྐོར་ལ་ཟབ་སྦྱོང་སྤྲད་དུས་སྐབས་ལ་ཡ་རེད་བ། དེ་སྐབས་སུ་ང་ཚོའི་གི་ཞི་བའི་ལམ་གྱི་འཐབ་རྩོད་ཐད་ཀར་དུ་ལས་འགུལ་སྤེལ་ཡ་དེ་ཚོ་ཞི་བའི་ལམ་བརྒྱུད་ནས་ག་འདྲས་བྱེད་དགོས་རེད་ཟེར་ནས་དེ་འདྲས་ཀྱི་ཟབ་སྦྱོང་སྤྲད་ཀྱི་ཡོད་རེད། དེ་སྐབས་སུ་ཞི་བའི་ལམ་ག་ཅི་ནས་དོ་སྣང་བྱེད་དགོས་རེད་ཟེར་ནས་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ལོ་རྒྱུས་བཤད་གནང་གི་ཡོད་རེད། འདི་ནང་ཆོས་དང་འབྲེལ་བ་གཅིག་པ་གཅིག་མཚུངས་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་ང་རང་ཚོའི་བོད་པའི་གི་འཐབ་རྩོད་པ་ཅིག་ཡིན་པ་ཆ་ནས་ང་རང་ཚོའི་གཞོན་སྐྱེས་ཚོ་གིས་བོད་པའི་གི་ནང་གི་ནང་ལ་ཡང་འཚར་ལོངས་བྱས་ཡོད་ཙང་ཁོ་རང་ཚོ་ཆུང་ཆུང་ནས་པཱ་ལགས་ཨ་མ་ལགས་ཀྱིས་འབུ་དེ་ཚོ་མ་བསད། མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ཟེར་ཡ་དེ་འདྲའི་གི་བསླབ་བྱ་ནང་ལ་ཡང་ཁོར་ཡུག་དེ་འདྲའི་ནང་ལ་ཁོ་ཚོ་འཚར་ལོངས་བྱས་ཡིན་ཙང་ཁོ་རང་ཚོ་ལ་གི་ང་ཚོའི་གི་ནང་ཆོས་དང་འབྲེལ་བའི་ཟབ་སྦྱོང་སྤྲད་དུས་སྒང་ལ་ཁོ་རང་ཚོའི་གི་ཕན་ཐོགས་ཀྱི་རེད། ཁོ་རང་ཚོ་ལ་གི་སྐད་ཆ་ཤུགས་ཆེ་རུ་བཟོ་གི་འདུག་ཟེར་ནས་དེ་འདྲའི་གི་ཚུར་གསུངས་གནང་གི་འདུག་ཨ་ནི་དེ་དང་མཉམ་དུ་ང་ཚོའི་གི་ནང་ཆོས་ཀྱི་རྩ་བ་ཟེར་ན་འགྲིག་ག་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་གྱི་ཡོད་རེད། དེ་ཚོ་གང་ག་ང་ཚོའི་གཞོན་སྐྱེས་ཚོ་ལ་ཡང་ཆབ་སྲིད་ཀྱི་ཟབ་སྦྱོང་སྤྲད་དུས་སྒང་ལ་ཡང་ཁོ་རང་ཚོས་ཀྱི་ཉམས་ལེན་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ལྟ་བ་རྟེན་འབྱུང་ཟེར་དུས་སྒང་ལ་ཡང་ནང་ཆོས་ཀྱི་སྐད་ཆ་ཡིན་པ་ཚོ་བཟོ་འདྲ་ཡོད་རེད། ཡིན་ན་ཡང་དེ་དང་མཉམ་དུ་ཆབ་སྲིད་ནང་ལ་བཙུགས་དུས་སྒང་ལ་ཡང་སྐད་ཆ་བདེན་པ་ཆགས་ཀྱི་ཡོད་རེད། གང་ག་རྟེན་འབྱུང་རེད་ཟེར་ལབ་དུས་སྒང་ལ་ཡང་བོད་པའི་གི་འཐབ་རྩོད་ནང་ལ་ཡང་ང་ཚོའི་གི་བོད་ནང་ལ་ཡང་གནས་སྟངས་དེ་ཡར་རྒྱས་བཏང་ཡ་གི་ཐབས་ཤེས་བྱེད་བཞིན་པའི་སྐབས་ལ་ང་རང་ཚོའི་གི་ལམ་ཁ་མ་འདྲ་བ་མང་པོ་ཅིག་ རྒྱུ་དང་རྐྱེན་མང་པོ་ཅིག་གང་ག་བསམ་བློ་བཏང་དགོས་རེད་ཟེར་ལབ་ནས། འདི་སྐབས་སུ་ནི་ང་ཚོས་ཀྱི་རིགས་ལམ་བཏང་ཡ་གལ་ཆེན་པོ་རེད་ཟེར་ལབ་ནས། དེ་འདྲའི་གི་བརྒྱུད་ནས་ང་ཚོས་ལས་འགུལ་སྤེལ་བཞིན་པ་ཡིན། ཨ་ནི་མུ་མཐུད་ནས་ང་ཚོས་ཀྱི་ཟབ་སྦྱོང་སྤྲད་དུས་སྒང་ལ་ཡ་ནང་ཆོས་ཀྱི་རིགས་ལམ་དང་འབྲེལ་བའི་ཆབ་སྲིད་ཀྱི་ཟབ་སྦྱོང་སྤྲད་ཡ་དེ་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག། འདི་ལོ་དགུང་གྲངས་27ལ་ཕེབས་པའི་གཞོན་སྐྱེས་བོད་པའི་བུད་མེད་འཆི་མེད་ལྷ་མོ་ལགས་ནི་བོད་པའི་གཞོན་སྐྱེས་ལས་འགུལ་བ་དང་ཤེས་ཡོན་ཅན་ཞིག་ཡིན་པ་དང་། ཁོང་གིས་བོད་ཀྱི་གནད་དོན་རྒྱལ་སྤྱིའི་གླེང་སྟེགས་གལ་ཆེ་མང་པོའི་ཐོག་དྲིལ་བསྒྲགས་ཀྱི་ལས་དོན་ནང་རྒྱལ་སྤྱིའི་སྤྱི་ཚོགས་གཞན་གྱི་མཉམ་དུ་འདྲ་མཉམ་གྱི་ཐོག་ནས་ལས་འགུལ་སྤེལ་བཞིན་ཡོད་པ་མ་ཟད། ལྷག་པར་དུ་བྱམས་སྙིང་རྗེ་རྩ་བར་བཟུང་བའི་ཐོག་ནས་བོད་ཀྱི་ནང་ཆོས་སྒོམ་སྒྲུབ་ལ་ཉམས་ལེན་གནང་མཁན་ཞིག་ཀྱང་ཡིན་པ་རེད་བཞག། གསན་རྣམ་ཚོ། ཐེངས་འདིའི་ང་ཚོའི་བུད་མེད་དང་སྤྱི་ཚོགས་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། བདུན་ཕྲག་རྗེས་མའི་དུས་ཚོད་འདིའི་ཐོག་ང་ཚོ་བསྐྱར་དུ་མཇལ་ཡོང་། བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་། ནིའུ་ཡོག་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་ཀྱིས་བོད་མིའི་སྤྱི་ཚོགས་ལ་ཞབས་ཞུ་སྒྲུབ་ཆེད་བོད་ཡིག་ཐོག་ངོ་དེབ་ཐོག་མ་དེ་དབུ་འབྱེད་གནང་ཡོད་ཅིང་། ལས་གཞི་འདི་ནི་ནིའུ་ཡོག་ནང་གནས་སྡོད་བོད་མི་རྣམས་ལ་སོ་སོའི་ཕ་སྐད་ཀྱི་ཐོག་ནས་གལ་ཆེའི་གནས་ཚུལ་དང་ཐོན་ཁུངས་མཁོ་སྤྲོད་བྱེད་པར་འབད་བརྩོན་བྱེད་བཞིན་པའི་ཆ་ཤས་ཤིག་ཡིན་པ་རེད་འདུག། གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་ཀྱི་ལས་བྱེད་བསྟན་འཛིན་ཚེ་དབྱངས་ལགས་དང་ལྷན་དུ་ལས་གཞི་འདིའི་སྐོར་བསྟན་འཛིན་བདེ་སྐྱིད་ལགས་ཀྱིས་གླེང་སློང་གནང་བ་ཞིག་གསན་རོགས་གནང་། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བོད་མིའི་སྤྱི་ཚོགས་ལ་ཞབས་ཞུ་སྒྲུབ་རྒྱུའི་གི་ད་གལ་ཆེའི་རང་བཞིན་གྱི་འོག་ལ་གོམ་པ་མདུན་སྐྱོད་ཅིག་ད་ལྟ་ཨ་མི་རི་ཀའི་གི་གྲོང་ཁྱེར་ནིའུ་ཡོག་གི་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས། The Mayor's Office of Immigrant Affairs། ལས་ཁུངས་འདིའི་གི་ངོས་ནས་ད་བོད་སྐད་ཡིག་གི་ཐོག་ངོ་དེབ་སྤྱི་ཚོགས་དྲ་ལམ་གསར་པ་ཞིག་དབུ་འབྱེད་ཉེ་ཆར་གནང་ཡོད་པ་དང་། ལས་གཞི་འདི་ཨ་ནི་གཙོ་བོ་ནིའུ་ཡོག་ནང་གནས་སྡོད་བྱེད་བཞིན་པ་དང་། ད་ག་ནང་བཞིན་ཅིག་ད་མ་འོངས་པ་བོད་མི་གསར་པ་འདི་འདྲས་ནིའུ་ཡོག་གྲོང་ཁྱེར་ནང་འབྱོར་བ་ཡིན་ན། བོད་མི་རྣམས་ལ་སོ་སོའི་ཕ་སྐད་ད་བོད་ཡིག་ཐོག་ནས་གལ་ཆེའི་གནས་ཚུལ་དང་ཐོན་ཁུངས་མཁོ་སྤྲོད་བྱས་པར་གྱི་ད་འབད་བརྩོན་རང་བཞིན་འོག་ལ་ད་རེས་ལས་གཞི་འདིའི་ཆ་ཤས་ཤིག་ཆགས་བསྡད་ཀྱི་འདུག། གནད་དོན་འདིའི་སྐོར་ལ་ཞིབ་ཕྲ་ང་ཚོ་ད་ལྟ་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་ཀྱི་ནང་ཕྱག་ལས་གནང་བཞིན་པ་བོད་རིགས་བསྟན་འཛིན་ཚེ་དབྱངས་ལགས་ཡོད། བསྟན་འཛིན་ཚེ་དབྱངས་ལགས་ལྷན་དུ་ལས་གཞི་འདིའི་སྐོར་གནས་ཚུལ་ཁག་ཅིག་ཞིབ་ཕྲ་བཀའ་འདྲི་ཞུ་གི་ཡིན། ཐོག་མར་འདི་བསྟན་འཛིན་ཚེ་དབྱངས་ལགས་ང་ཚོའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་གནང་ཞུས་པ་དང་། ཨ་ནི་ངའི་དྲི་བ་དང་པོ་དེ་འདི་ཆགས་བསྡད་ཀྱི་འདུག། ཁྱེད་རང་གིས་དང་པོ་ཕྱག་ལས་གནང་ཡ་ཅིག་ཡོད་ར། འདིའི་ང་ཚོ་ངོ་སྤྲོད་ཞིག་གནང་དང་། ཨ་ལས། ངའི་ལས་ཀ་དེ་ནི་ད་ནིའུ་ཡོག་སི་ཊི་གྲོང་ཁྱེར་གྱི་བློན་ཆེན་ལབ་ནས་ད་སྤྱི་ཁྱབ་ལས་ཁུངས་ལ་ལས་ཀ་བྱེད་ཀྱི་ཡོད། དེ་ནང་ནས་ཨ་ནི་ང་ཚོ་སྡེ་ཚན་ད་ལྟ་ཕྱི་མི་གཞིས་སྤོ་བའི་གི་སྡེ་ཚན་ལབ་ཀྱི་རེད་བ། ད་ཨིན་སྐད་ནང་ལོགས་ལ་Mayor's Office of Immigrant Affairs། དེ་ནང་ལས་ཀ་བྱེད་ཀྱི་ཡོད། དེ་ལ་ད་ལྟ་ད་ངེད་ཀྱི་ལས་གནས་འགྲོ་དེ་མི་མང་དང་Community Engagement and Project འགྲོ་ཞིག་རེད་ར། དེ་འདྲའི་འགྲོ་ཞིག་ལས་ཀ་བྱེད་དེ་ཡོད། ལགས་འོང་། བསྟན་འཛིན་ཚེ་དབྱངས་ལགས། ད་ལྟ་ནིའུ་ཡོག་ས་གནས་གྲོང་ཁྱེར་འདི་ད་བོད་མི་ཨ་རི་ནང་ལོགས་གནས་སྡོད་བྱེད་མཁན་ཚོ་ལ་ས་གནས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། མི་འབོར་གྱི་ཆ་ནས་རེད། ཨ་ནི་གྲོང་ཁྱེར་གྱི་ཆེ་ཆུང་གི་ཆ་ནས་རེད། ཅིག་ད་བོད་མི་གནས་སྡོད་བྱས་བྱས་ལོ་མང་པོ་ཅིག་ཕྱིན་པའི་གི་ས་གནས་ཅིག་ཡང་ཆགས་བསྡད་ཀྱི་འདུག། ད་ལྟ་རྣམ་པ་ཚོ་གིས་ད་ཉེ་ཆར་བོད་པའི་གི་ལོ་གསར་དུས་ཚོད་སྐབས་སུ་གྲོང་སྡེ་སྤྱི་ཁྱབ་ཕྱི་མི་ལས་དོན་གྱི་ལས་ཁུངས་ཀྱི་ངོས་ནས་ངོ་དེབ་ཟེར་ནས་རེད། དྲ་རྒྱའི་ཐོག་ལ་ཅིག་ངོ་སྤྲོད་གནང་བཞག། འདིའི་ནང་ལོགས་ལ་ད་དུས་རྒྱུན་ཡིན་ན་གཙོ་བོ་འདི་ད་ཨིན་ཇིའི་གི་སྐད་ཡིག་ཐོག་ནས་ཁྱབ་བསྒྲགས་ཁག་བྱེད་ཀྱི་ཡོད་རེད། ད་འདིའི་ནང་ལོགས་ལ་ཕལ་ཆེར་རྒྱལ་ཁབ་གཞན་པ་གི་སྐད་ཡིག་འདི་འདྲས་ཡོད་པ་ཅིག་ཆགས་ཀྱི་འདུག། ད་ལྟ་ཉེ་ཆར་ད་འདིའི་ནང་ལོགས་ལ་བོད་པའི་གི་སྐད་ཡིག་གི་ངོ་སྤྲོད་བྱས་པ་ཅིག་གི་གནས་ཚུལ་ཞིག་ཐོན་ཤག། འདི་བྱུང་རིམ་ག་འདྲས་རེད། ཨ་ནི་འདི་ད་གསན་མཁན་རྣམ་པ་ཚོའི་ཆེད་དུ་ངོ་སྤྲོད་ཞིག་གནང་དང་། ཨ་ལས། ད་ད་ལྟ་འདི་ལ་ཁྱེད་རང་གསུངས་པ་འདྲ་བོ་རེད། ནིའུ་ཡོག་དེ་བོད་པའི་ཨ་རི་ནང་ལོགས་ནས་ད་ལྟ་ཨ་རི་གི་གྲོང་ཁྱེར་ཚང་མ་ནང་ལོགས་ནས་ད་བོད་པ་གནས་སྡོད་བྱེད་ས་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད་ད། ཨ་ནི་དེ་བྱས་ད་བོད་པ་དེ་ནང་ལ་གཞིས་སྤོས་བྱས་བྱས་གང་ལྟར་90ནས་འགོ་བཙུགས་པ་ཡིན་ན་92ནས་འགོ་བཙུགས་པ་ཡིན་ན་ལོ་30ལྷག་འགྲོ་གི་ཡོད་རེད་པ། དེ་འདྲ་བྱས་ནས་ད་ལྟ་ས་གནས་ང་རང་ཚོ་བོད་མི་ཚོ་ལ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོའི་གི་འདི་གལ་ཆེན་པོ་ཆགས་ཀྱི་ཡོད་པ་དེ་ང་ཚོའི་གི་ག་ལབ་དགོས་རེད། གྲོང་ཁྱེར་གཞུང་ནས་ཧ་གོ་ཐུབ་པའི་དེ་དཔེ་གལ་ཆེན་པོ་རེད། ད་ང་རང་ད་ལྟ་གྲོང་ཁྱེར་གཞུང་ནང་ལ་དེ་ལས་ཀ་གི་བྱེད་གོ་སྐབས་དེ་རག་དུས་ཨ་ནི་ང་རང་བོད་པ་ཡིན་དུས་ངེད་ཀྱི་དེ་ཕྱི་མི་གཞིས་སྤོས་པ་ལབ་དུས་ད་ལྟ་བོད་པ་གཅིག་པོ་མ་ཡིན་པ་ད་ཕྱི་མི་གཞིས་སྤོས་པ་ཚང་མ་ཚུད་ཀྱི་ཡོད་རེད་དེ། ཡིན་ནའི་ངས་བོད་པའི་གནད་དོན་འདི་ཡག་ཤོས་ཤེས་ཀྱི་རེད་བ། ཨ་ནི་དེ་བྱས་ཡིན་ནའི་ཀྱི་ད་ལྟ་གཙོ་ཆེ་ཤོས་དེ་ད་ལྟ་ང་ གྲོང་ཁྱེར་གཞུང་ནང་ལས་ཀ་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་དེ་དང་པོ་ནས་ཁོ་རང་ནས་སྔོན་མ་ཨ་རི་ལ་སླེབས་དུས་བོད་པའི་གི་ཅིག་ག་ལབ་དགོས་རེད། བོད་པ་ཚོ་ལ་ཆ་སྙོམས་མེད་པ་ཅིག་ཨ་རིའི་ནང་ལོགས་ལ་ཨ་རི་གི་གྲོང་ཁྱེར་གཞུང་ནས་ཅིག་མཐུན་རྐྱེན་ཡིན་ནའི་འདྲ། ཨ་ནི་ཁྱབ་བསྒྲགས་ཡིན་ནའི་འདྲ། གསལ་བསྒྲགས་ཡིན་ནའི་འདྲ། དེ་ནང་བཞིན་གྱི་ཨ་ནི་མི་མང་ལ་ཞབས་ཞུ་ཡིན་ནའི་འདྲ། དེ་ནང་ལོགས་ལ་ང་ཚོ་ཆ་སྙོམས་མེད་པ་ཅིག་ཚོར་བ་ཤུགས་ཆེན་པོ་དང་། ང་ག་དུས་ནས་ད་ལྟ་ཨིན་སྐད་ནང་ལོགས་ལ་underserved and underrepresented ར། ང་ཚོའི་གི་ངོ་ཚབ་དེ་མེད་པ་འདྲ་ཅིག་ང་ཚོ་ལ་ཚུད་ཀྱི་མེད་པ་འདྲ་ཅིག་ང་ཚོ་དེ་ནང་ནས་ད་ག་ལབ་དགོས་རེད། མེད་པ་འདྲ་ཅིག་ཡོད། Almost invisible, right? འདི་གི་ང་སེམས་ཚོར་དཔེ་ཤུགས་ཆེན་པོ་ཡོད། འདི་འདྲའི་གི་བྱས་ནས་ང་གཞུང་གི་ཚོགས་འདུ་ག་བ་ག་ཚོད་བཅར་བྱས། ཨ་ནི་ག་དུས་ནས་སོ་སོའི་གི་བསམ་ཚུལ་དེ་མར་སྤུངས་ཀྱི་ཡོད། དཔེར་ན་ཆ་བཞག་པ་ན་ཁྲལ་འདྲ་ཅིག་གི་ཨ་རི་ད་ང་ཚོ་ཁྲལ་རྒྱག་པའི་དུས་ཚོད་སླེབས་འགྲོ་ཡོད་ར། འདི་སྐབས་ལ་ད་ལྟ་ཡིག་ཆ་དེ་ཚོ་མར་སྟོན་གྱི་རེད། ཁྱབ་བསྒྲགས་ཀྱི་ཁྲལ་རྒྱབ་དུས་ཨ་ནི་རིན་མེད་ཀྱི་ཨ་ནི་ཁྱེད་རང་གི་ཡོང་འབབ་འདི་གམ་ལས་ཉུང་བ་ཡིན་ན་ཨ་ནི་ཁྱེད་རང་དེ་ཁྲལ་དེ་ཨ་ནི་རྒྱབ་རོགས་ང་ཚོ་རོགས་པ་བྱེད་ཀྱི་རེད་ལབ་ནས་ད་གཞུང་གིས་རོགས་པ་མང་པོ་བཞག་ཡོད་རེད། ཆོས་རྒྱུན་བཞག་ནས་ར། གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་དེ་ནང་བཞིན་གྱི་ད་ལྟ་དཔེ་མཛོད་ཁང་དེ་འདི་འདྲ་མང་པོ་གི་ཕྱག་རོགས་བྱེད་ཀྱི་ཡོད་རེད་བ། དེ་ཚང་མ་བོད་ཡིག་ནང་ལ་བསྒྱུར་གྱི་མི་འདུག་བ། འདི་འདྲའི་ང་ག་དུས་རེད་ཚོགས་འདུ་ལ་ཅིག་ག་ལབ་དགོས་རེད། འབུད་རྒྱག་འདྲ་ཅིག་རྒྱབ་བོད་དོན་ལ་ཅིག་བྱེད་དེ་དེ་འདྲའི་གི་སེམས་ཚོར་བ་འདི་ཡོད། འདི་གི་ཚོར་བ་འདི་དང་འབྲེལ་བའི་ཐོག་ནས་ང་ལས་ཁུངས་ནང་ལོགས་ལ་ཁོ་ཚོ་གི་ངེད་ཀྱི་ད་ལྟ་ལས་ཀ་ལ་ཨིན་ཊར་བིའུ་ཇོབ་ཨིན་ཊར་བིའུ་ལས་ཀྱི་ར། དེ་ལས་ཀྱི་ཁོ་ཚོ་དེ་ལ་ཁོ་རང་ཚོ་གི་གལ་ཆེན་པོ་ཅིག་ག་ལབ་ར། ང་ཚོ་ཕྱི་མི་གཞིས་སྤོས་པ་ཚང་མ་ལ་སྤྱི་ཡོངས་གཅིག་གྱུར་རོ་ཅིག་ཁྱབ་ཐུབ་པ་དགོས་ཀྱི་ཡོད་རེད་བ། རེད། ང་ཚོ་གཞུང་ངོས་བྱེད་དུས་ང་ཚོ་བོད་པའི་གི་ཁྲལ་རྒྱབ་ཀྱི་ཡོད་རེད་མ་རེད། ཨ་ནི་དེ་འདྲའི་གི་བྱས་ནས་ཨ་ནི་གལ་ཆེན་པོ་ཅིག་བྱས། ཨ་ནི་ང་ཚོ་ད་ལྟ་ཕྱི་མི་གཞིས་སྤོས་པའི་གི་ལས་ཁུངས་སྡེ་ཚན་ཡིན་དུས་ད་ལྟ་སྐད་ཡིག་གི་དྲང་བདེན་ཡིན་ན་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་རེད། ག་ལ་ང་ཚོ་གི་གཞུང་གི་ཡིག་ཆ་དང་ཨ་ནི་གསལ་བསྒྲགས་དང་ཡི་གེ་བཏང་ཡ་མི་མང་ལ་འབྲེལ་མཐུད་བྱས་ཏེ་ང་ཚོ་སོ་སོའི་གི་མི་མང་གི་སྐད་དེ་ནང་ལ་མེད་པ་ཡིན་ན་མི་མང་པོ་དེ་ནང་མཉམ་ཞུགས་འདྲ་མཉམ་བྱེད་ཐུབ་ཀྱི་མ་རེད་བ། འདི་ལས་དུས་འདྲ་མཉམ་ལོ་30ནས་འདྲ་མཉམ་བྱེད་མ་ཐུབ། ད་ལྟའི་རང་འཇགས་བསྡད་བསྡད་པ་ཡིན་ན་ང་ཚོ་ཆ་སྙོམས་ཀྱི་སྤྱི་ཚོགས་ཤིག་ཆགས་ཐུབ་ཀྱི་མི་འདུག་བ། འདི་བྱེད་དུས་འདི་འདྲའི་ཅིག་གི་ལྟ་བ་ཟིན་བྱས་ང་ཚོ་ལས་ཀ་འདི་བྱེད་ཀྱི་ཡོད་རེད། ཡིན་ནའི་ད་ལྟ་གཞུང་གི་ཁྲིམས་ནང་ལོགས་ལ་གྲོང་ཁྱེར་གཞུང་གི་ཁྲིམས་ནང་ལོགས་ལ་language law ཅིག་ཡོད་ར། སྐད་ཡིག་གི་ཁྲིམས་དེ། དེ་ང་ཚོ་ད་ལྟ་སྐད་སྒྱུར་དེ་ཡིན་གཅིག་མིན་གཅིག་སོ་སོའི་ལྷན་ཁང་ཚང་མ་ལ་སྐད་སྒྱུར་གྱི་སྡེ་ཚན་ཅིག་དགོས་ཀྱི་ཡོད་ཟེར་བ། སོ་སོའི་གི་ལྷན་ཁང་གཞུང་ནས་ད་ཡིག་ཆ་ག་འདྲ་ཅིག་མར་སྟོན་གྱི་ཡོད་པ་ཡིན་ནའི་དེ་ཨ་ནི་ཕབ་བརྙན་སྐད་སྒྱུར་ལ་ཕབ་བརྙན་དེ་ཡིན་ནའི་དེ་ཁྲིམས་དེ་ལ་སྐད་ཡིག་མ་འདྲ་བ་12འཁྱོལ་ཡོད། Top 12 languages, right? ང་ཚོ་འདི་ནང་ལོགས་ལ་ང་ཚོ་བོད་ཡིག་ཚུད་ཀྱི་ཡོད་མ་རེད། དེ་འདྲའི་མ་ཚུད་དུས་ཨ་ནི་ང་ཚོ་ད་ལྟ་ག་ལབ་དགོས་རེད། ཡང་བསྐྱར་དུ་ད་ག་ལབ་དགོས་རེད། ད་འདོད་ཀྱི་མ་ཚུད་ནི་དེ་ད་འདོད་ཀྱི་ཆ་སྙོམས་དེ་སྡུག་རུ་འགྲོ་ཡ་མ་གཞི་གི་ཡག་རུ་འགྲོ་ཡ་མི་འདུག་བ་ར། དེ་འདྲའི་གི་གནས་བབ་ཀྱི་ཆེད་ནས་ཨ་ནི་ད་ལྟ་ང་ཚོ་བོད་པའི་ཆེད་དུ་སྐད་ཡིག་དེ་ག་འདྲས་བྱས་ནས་མར་ཤུགས་ཆེ་རུ་བཏང་དགོས་ཀྱི་འདུག་པས་ལབ་ན་ང་ཚོ་དེ་འདྲའི་ད་ཅིག་underrepresented དང་underserved community ལ་ང་ཚོ་ག་འདྲ་བྱས་ནས་མར་ག་ལབ་དགོས་རེད། ཤུགས་ཆེ་རུ་ང་ཚོ་གཞུང་གི་ཞབས་ཕྱི་དང་གཞུང་གི་གནས་ཚུལ་དེ་ཚོ་ཁོ་རང་ཚོ་ལ་ག་འདྲ་བྱས་ནས་མར་ཁྱབ་དགོས་ཀྱི་འདུག་པས། དེ་ཤུགས་ཆེ་རུ་ག་འདྲ་བཏང་དགོས་ཀྱི་འདུག་པས། དེ་བྱེད་དུས་ད་ང་རང་དེ་ལས་ཀ་ཅིག་གི་གོ་སྐབས་ཡོད་དུས་ཨ་ནི་ག་ལབ་དགོས་རེད། ང་ཚོའི་གི་ངོ་དེབ་དང་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཉུང་མཐའ་ལ་དེ་བྱེད་ཐུབ་པས་དེ་ཅིག་ག་ལབ་དགོས་རེད། མི་མང་ལ་བོད་ཡིག་ནང་ནས་ཅིག་གསལ་བསྒྲགས་དང་ཡིག་ཆ་སྟོན་ཐུབ་པས་དེ་གལ་ཆེན་པོ་ཅིག་བརྩི་གི་ཡོད། ཨ་ནི་ད་ལྟ་ཉེ་ཆར་ཨ་རི་གི་དབུས་གཞུང་ལ་ད་ལྟ་སྲིད་འཛིན་གྱི་ཐོག་ནས་ད་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་བསྡད་ཀྱི་ཡོད་ར། ཨ་ནི་དེ་ཐེབས་པ་དང་ཁོ་རང་ཚོའི་གི་ཁྱབ་བསྒྲགས་ནང་ལོགས་ལ་ད་ཕྱི་མི་གཞིས་སྤོས་པ་ལ་ཅིག་ག་ལབ་དགོས་རེད། གི་སྲིད་ཇུས་དང་སྲིད་ཇུས་འཛིན་སྟངས་དེ་ཚོ་ལ་དཔེ་ད་ལྟ་ནི་ཁྱབ་བསྒྲགས་ཤུགས་ཆེན་པོ་འགྲོ་སོང་བ། དེ་འགྲོ་དུས་མི་མང་ནང་ལོགས་ལ་ཞེད་སྣང་ཅིག་སླེབས་བསྡད་ཡོད་རེད། ཞེད་སྣང་སླེབས་དུས་ཨ་ནི་མི་མང་ནང་ལོགས་ལ་ད་ལྟ་ཨིན་སྐད་ནང་ལོགས་ལ་misinformation དཔེ་སྤེལ་མཁན་གྱི་མང་པོ་འདུག་བ། དེ་དུས་ཨ་ནི་ཡང་མི་མང་ལ་གོ་བརྡ་ལ་འཕྲོད་ཡས་ལ་གནས་ཚུལ་ཡང་དག་པ་ཅིག་ར། གཞི་བཞག་ས་ཡོད། ཡིད་ཆེས་བྱེད་ས་ཡོད་པའི་གནས་ཚུལ་ད་ཨིན་སྐད་ནང་ལོགས་reliable information འདི་གྲོང་ཁྱེར་གཞུང་ནས་སྤྲད་ཐུབ་ཀྱི་རེད་བ། འདི་མ་ཡིན་པ་གཞན་པ་གི་པ་ཁ་ཤས་དང་དེ་འདྲས་ཅིག་གི་གནས་ཚུལ་ནོར་བ་སྤྲད་ཡས་ཀྱི་ཉེན་ཁ་ཡོད་རེད་བ། དེ་བྱེད་དུས་ང་ཚོས་ཀྱི་ངོ་དེབ་འདི་བརྒྱུད་ནས་ད་གལ་སྲིད་སྐབས་དང་དུས་ལ་ཨ་ནི་སྲིད་ཇུས་དབུས་གཞུང་གི་སྲིད་ཇུས་འཛིན་སྟངས་དང་དེ་ཚོ་ང་ཚོ་དོ་སྣང་སྤྲད་བྱས། འདི་ཕྱི་མི་གཞིས་སྤོས་པ་ལ་ང་ཚོས་ཀྱི་མར་ག་འདྲས་བྱས་ནས་གོ་རྟོགས་སྤེལ་ཐུབ་ཀྱི་འདུག་པས། ཨ་ནི་ཁོང་ཚོ་དུས་ཐོག་ལ་གོ་རྟོགས་ག་འདྲས་སྤེལ་ཐུབ་ཀྱི་འདུག་དེ་གཙོ་ཆེ་ཤོས་འདི་བསམ་ནས་ད་ད་ལྟ་ཐོལ་རྒྱག་དགོས་ང་ཚོ་ད་ལྟ་ངོ་དེབ་ཀྱི་ བརྒྱུད་ནས་འགྲོ་ཡ་དེ་དེ་རེད། ད་ལྟ་ད་ལོ་གསར་དང་དེ་ཚོ་ད་ལྟ་ང་ཚོ་ག་ལབ་རེད། ཞར་དང་ཞོར་ལ་ང་རང་ཚོ་གི་ཕྱི་མི་གཞིས་སྤོས་པ་མི་རིགས་ཚང་མ་ལ་ཆེ་མཐོང་གི་བྱས་ནས། ཨ་ནི་བོད་པ་ལ་ཆེ་མཐོང་བྱས་ནས་ང་ཚོ་གི་དེ་ཅིག་ག་ལ་རི་ཀོག་ནི་ཤན་ལབ་ཀྱི་རེད། རི་ཀོག་ནི་ཤན་འདྲ་བོ་ཅིག་དེ་འདྲ་རེད། ཡིན་ནའི་གི་གཙོ་ཆེ་ཞིག་ད་ང་ཚོ་ད་ལྟ་བསམ་བློ་ནང་ལོགས་ལ་དགོས་པ་རྒྱུ་མཚན་གཙོ་ཆེ་དེ་ཨ་རིའི་དབུས་གཞུང་གི་ཕྱི་མི་གཞིས་སྤོ་བ་ལ་ད་ལྟ་སྲིད་ཇུས་འཛིན་སྟངས་དང་དེའི་འགྱུར་ལྡོག་དང་དེ་ཚོ་དུས་ཐོག་ལ་མི་མང་ལ་གོ་རྟོགས་སྤེལ་ཡ་དང་མི་མང་ལ་བརྡ་སྤྲོད་བྱས་ནས་ང་ཚོ་མི་མང་ཅིག་ག་ལབ་རེད། སྲུང་སྐྱོབ་བྱེད་ཐུབ་ཡ་གི་ད་གནས་ཚུལ་ཡག་པོ་ཅིག་ཡང་དག་པ་ཅིག་རག་ཐུབ་པའི་གི་ཐབས་ཤེས་དེ་འདྲ་བྱེད་བཞིན་དུ་ཡིན་ལགས། ལགས་འོང་། ད་ད་ལྟ་ཚེ་དབྱངས་ལགས་ཀྱིས་ད་ཨ་མི་རི་ཀའི་གི་ཕ་གིའི་ས་གནས་ནིའུ་ཡོག་གི་གྲོང་སྡེ་སྤྱི་ཁྱབ་ལས་ཁུངས་ནས་དེ་འདྲའི་བོད་པའི་སྐད་ཡིག་ཐོག་ལ་ངོ་དེབ་ཅིག་གོ་སྒྲིག་ཞུས་པ་གཞིར་བཟུང་གིས་ཕ་གིའི་ས་གནས་ནང་ལོགས་ལ་ད་དབུས་གཞུང་གི་ཕྱི་མི་གཞིས་སྤོ་བ་ཐོག་ལ་སྲིད་ཇུས་འཛིན་སྟངས་དེ་ཚོའི་གི་གནས་ཚུལ་དངོས་ཡོད་ལག་ཡོད་རེད་ཅིག་ད་ཁུངས་ལྡན་གྱི་གནས་ཚུལ་དེ་ཚོ་གཟིགས་ས་གི་དྲ་རྒྱ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་ངོ་སྤྲོད་གནང་གི་འདུག་འདི་དྲ་རྒྱ་འདི་གི་ནང་དོན་ཁག་ཅིག་དང་ཞིབ་ཕྲ་མ་འགྲོ་སྔོན་ལ་དང་པོ་ད་ལྟ་ཚེ་དབྱངས་ལགས་ཀྱིས་ད་རེས་ལན་འདི་གནང་པའི་སྐབས་སུ་བོད་པའི་གི་ད་སྤྱི་ཚོགས་འདི་རེད། ལྷག་པར་དུ་ད་ལྟ་ད་ནིའུ་ཡོག་གི་ས་གནས་ཀྱི་སྐོར་ལ་བཀའ་མོལ་ཞུ་གི་ཡོད་དུས། བོད་མི་དེ་ཚོ་ད་ལྟ་བར་དུ་ཁྱེད་རང་སྐུ་སྒེར་ལ underserved, underrepresented ད་ཅིག་བོད་མི་གི་ངོ་བོ་དེ་མཚོན་མ་ཐུབ་ཡས་ཀྱི་གནས་སྟངས་དེ་འདྲས་ཅིག་གཟིགས་བྱས། ཨ་ནི་དེ་འདྲའི་ཐོག་ལ་ད་དོ་སྣང་དང་ཕྱག་ལས་གནང་ཡས་ཀྱི་འདུན་པ་ཅིག་སླེབས་ཡིན་པ་གསུང་གི་འདུག་ངའི་དྲི་བ་དེ་འདི་ཆགས་ཀྱི་འདུག་ད་ལྟ་བོད་མི underrepresent ད་མཚོན་མ་ཐུབ་ཡས་འདི་གི་རྒྱུ་མཚན་དེ་ག་རེ་ཡིན་ན། ས་གནས་ལ་ཕྱི་མི་གཞིས་སྤོ་བ་གཞན་པ་མི་རིགས་གཞན་པ་དང་བརྩིས་པ་ཡིན་ན་བོད་པའི་གི་མི་འབོར་དེ་ཉུང་ཉུང་ཅིག་ཆགས་ཀྱི་ཡོད་རེད་བ། མི་འབོར་གྱི་གྲངས་འབོར་འདི་གི་རྐྱེན་པས་ཡིན་ན། ཡང་ཅིག་བོད་མི་ཚོའི་ངོས་ནས་ཞུ་གཏུག་ཅིག་ཏག་ཏག་ཅིག་བྱེད་མ་ཐུབ་པའི་རྐྱེན་གྱིས་ཡིན་ན། ཡང་དེ་མ་ཡིན་པའི་ཡང་རྒྱུ་མཚན་གཞན་པ་འདི་འདྲ་ག་རེ་ཡོད་ན། རྒྱུ་མཚན་ཤུགས་ཆེ་ཤོས་དེ་ད་ལྟ་སྐད་ཡིག་གི་དྲང་བདེན་དེ་རེད་བསམ་གྱི་འདུག་ར། ཨ་ནི་གཅིག་དེ་ག་ལ་སྐབས་དང་དུས་ཚོད་ཀྱི་དཔག་པའི་གི་འཚོ་བའི་གནས་སྟངས་དང་། ཨ་ནི་མི་མང་གི་གོ་རྟོགས་ཀྱི་ཚད་གཞི་ཅིག་ཡོད་ར། དེ་སྐབས་དང་དུས་བབ་དཔེར་ན་ཆ་བཞག་ན། ང་ཚོ་90ལ་ལངས་དུས་སྐབས་ཀྱི་སྐད་ཆ་བཤད་དུས་ང་ཚོའི་གི་ཕ་མའི་དུས་ཚོད་སྐབས་ཀྱི་སྐད་ཆ་བཤད་ཀྱི་ཡོད་ར། ཁོ་རང་ཚོ་དང་པོ་དེ་ཕྱི་མི་གཞིས་སྤོ་བ་བྱས་ནས་ཕེབས་དུས་ཨ་ནི་གཅིག་གི་དབྱིན་སྐད་དེ་ཧྲ་ཏག་ཏག་ཅིག་མེད་པ་བྱས་ར། མེད་དུས་ཨ་ནི་དཀའ་ངལ་གདོང་ལེན་མང་པོ་ཅིག་བྱས་ནས་སླེབས་དུས་ཨ་ནི་དང་པོ་སོ་སོའི་གི་འཚོ་བ་གི་གདོང་ལེན་ཅིག་བྱེད་དགོས་ར། ཨ་ནི་འཚོ་བ་གདོང་ལེན་བྱེད་དུས་ཨ་ནི་དཔེར་ན་ཆ་བཞག་ན་ང་ཚོ་དང་པོ་བོད་པ་མང་ཆེ་དང་པོ་ཡོང་པའི་སྐབས་ལ་ཨ་རིའི་གི་མི་ཕྱུག་པོ་ནང་དུ་ལས་ཀ་བྱེད་ཡས་ད། ཨ་ནི་བུད་མེད་ཡིན་ན་བེ་བི་སི་ཊིང་ད་འཚོ་བའི་གི་ལས་ཀ་ལ་ཅིག་འཛུལ་འགྲོ་དུས་ཨ་ནི་འདི་ག་སློབ་སྦྱོང་གི་གོ་སྐབས་འདི་གམ་གི་ཤུགས་ཆེན་པོ་རག་ཡོད་མ་རེད་སྔོན་མ་ཡིན་ན། འདི་ཡིན་དུས་རེད་བ། ཨ་ནི་མང་པོ་ཅིག་ད་ལྟ་འཚོ་བ་རང་ཆེད་དུ་ཕ་ཅིག་ཁྱོན་མ་ཤེས་ཀྱི་ཨ་ནི་གཞུང་ལ་ཡ་ཅིག་ཞུ་གཏུག་བྱེད་ཡས་དང་གཞུང་གི་ལ་དོ་སྣང་སྤྲད་ཀྱི་དེའི་གནས་བབ་དེ་དེ་སྐབས་ལ་སླེབས་ཐུབ་ཡོད་མ་རེད་བསམ་གྱི་འདུག་ར། ད་ཡིན་ནའི་90སྐབས་ལ་སླེབས་རྒྱུ་གི་ཨ་ནི་ཕྱི་མི་གཞིས་སྤོ་བ་ཚོ་གི་ད་སྤུ་གུ་ཚོ་དེ་འཚར་ལོངས་བྱུང་ཡོང་དུས་ཨ་ནི་སྤུ་གུ་ཚོ་ག་ལེ་ག་ལེ་མཐོ་སློབ་འགྲོ་བྱེད་ཀྱི་རེད་བ། བྱེད་དུས་ཁོང་ཚོ་ཨིན་ཇི་ཤེས། ཨ་ནི་ཁོང་ཚོའི་གི་ད་མཐོ་སློབ་ནང་ལོགས་ལ་ཨ་ནི་ལས་གནས་ག་བ་བྱེད་ཀྱི་ཡིན་ད། ཨ་ནི་ད་ལྟའི་དམིགས་བསལ་གྱི་པོ་ལི་ཊི་ཀལ་སའེན་སི་འདི་འདྲ་སློབ་སྦྱོང་བསླབ་ཀྱི་ཡོད་པ་ཡིན་ན་འདི་འདྲའི་སྒང་ལ་དོ་སྣང་སླེབས་ཀྱི་རེད་བ། དེ་ནས་མ་གཞི་གི་ད་ལྟ་ཨ་ནི་ཡིན་པ་ཡིན་ནའི་ཁོང་ཚོ་གི་ཨིན་ཇི་མ་གཞི་བོད་སྐད་ཤེས་ཀྱི་མ་རེད་བ། ཤུགས་ཆེན་པོ་ཅིག་རེད་བ། ཨ་ནི་ཨིན་ཇི་བསྡད་ཡོད་རེད་བ། བོད་སྐད་ང་ཚོ་གཟའ་མཇུག་སློབ་གྲྭ་དེ་མ་གཞི་གི་ཞེ་དྲག་དེ་ཤུགས་ཆེན་པོ་མེད་བ། དེ་བྱེད་དུས་ད་སྐད་ཡིག་གི་འགལ་ཟླ་འདྲ་བོ་ཅིག་ཆགས་ནས་མ་འདང་ནས་རེད་བ། དེ་འདྲའི་ཤུགས་ཆེན་པོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ཨ་ནི་དེ་སྒང་ལ་ཨ་ནི་སྔོན་མ་དུས་ཚོད་ཅིག་ལ་འཚོ་བའི་གི་དཀའ་ངལ་དེ་ལོགས་ཀ་རེད་བ། དེ་སྐབས་ལ་90དང་2000སྐབས་ལ་རེད་བ། ད་ད་ལྟ་ཅིག་གི་འཚོ་བ་གནས་སྟངས་ཚང་མ་ཡག་རུ་འགྲོ་གི་ཡོད་རེད། ཨ་ནི་ད་ཅིག་གི་གཞུང་ནང་ལོགས་ལ་དོ་སྣང་སྤྲད་ཀྱི་དུས་ཚོད་ང་ཚོའི་གི་ད་དཔེར་ན་ཆ་བཞག་ན་ནིའུ་ཡོག་གྲོང་ཁྱེར་གཞུང་གྲོང་ཁྱེར་དང་མངའ་སྡེ་གཉིས་ཆ་ནང་ལོགས་ད་ག་ལ་བོད་པ་གི་ཕྱག་ལས་གནང་མཁན་ཏིས་ཏིས་ད་ཡོང་བསྡད་ཡོད་རེད་ར། ཨ་ནི་དེ་རིང་ཡོང་དུས་སོ་སོ་བོད་དོན་གྱི་ལས་ཀ་ཅིག་བྱེད་ཡོང་དུས་ཨ་ནི་དོ་སྣང་སླེབས་ཀྱི་འདུག་མི་མང་གིས། ར། ང་ཚོ་བོད་པ་ཅིག་ངོས་ནས་གཞུང་དང་དེ་ལས་ཀ་བྱེད་ཀྱི་ཡོད། ཨ་ནི་དེ་འདྲས་ཅིག་ཡོད་ལབ་ནས་མར་ཁྱབ་བསྒྲགས་ཞུ་དུས་ད་གཞི་ནས་དོ་སྣང་སླེབས་ཀྱི་ཡོད་རེད། ཨ་ནི་ད་གཙོ་ཆེ་ཤོས་དེ་ད་ལྟ་ཐུག་ས་གཙོ་བོ་དེ་སྐད་ཡིག་གི་འགལ་ཟླ་ཅིག་བྱས་ནས་ར། ཆ་སྙོམས་མེད་པ་ཐོག་ནས་དེ་འདྲས་ཅིག་རེད་བསམ་གྱི་འདུག་ཨ་ནི་ད་མི་འབོར་ད་རེད་བ། ཨ་ནི་འདི་སྐབས་ལ་སྐབས་དང་དུས་ཚོད་ཀྱི་བར་གྱི་མི་མང་གི་འཚོ་བའི་གནས་སྟངས་དེ་འདྲས་ཅིག་རེད་བསམ་གྱི་འདུག་ལགས། ལགས་འོང་། ད་ད་ལྟ་Mayor's Office་ད་གྲོང་སྡེ་སྤྱི་ཁྱབ་ཀྱི་ལས་ཁུངས་འདིའི་ནང་ལོགས་ནས་ལྷག་པར་དུ་ད་ལྟ་ད་ཕྱི་མི་གཞིས་སྤོས་ཀྱི་མི་མང་ཚོའི་གི་བདེ་དོན་ལྷན་ཁང་འདིའི་ནང་ཁྱེད་རང་ཕྱག་ལས་གནང་གི་ཡོད་རེད། ཨ་ནི་འདིའི་གི་ད་རེས་ངོ་དེབ་ཀྱི་ད་དྲ་རྒྱ་འདིའི་བརྒྱུད་བྱས་ཡང་གནད་དོན་མང་པོ་ཅིག་གསལ་བསྒྲགས་བྱེད་ས་དང་འབྲེལ་བྱས་ཕྱག་ལས་གནང་གི་ཡོད་རེད། དེ་མ་ཡིན་པའི་ཡང་ཅིག་ཕ་གིའི་ནིའུ་ཡོག་ས་གནས་ལ་བཞུགས་པའི་གི་བོད་མི་ཚོའི་གི་ཡང་དཀའ་སྡུག་གཞན་དེ་ཚོ་ཡང་ད་ལྟ་གྲོང་སྡེ་སྤྱི་ཁྱབ་ལས་ཁུངས་ཀྱི་ངོས་ནས་དེའི་ཐོག་ལ་ཅིག་ད་ཕྱག་ལས་གནང་སྟངས་མི་འདྲ་བ་གཞན་པ་ག་རེ་ག་རེ་ཡོད་ན། ད་ལྟ་ཁྱེད་རང་དྲི་བ་ཏག་ཏག་ཞིག་ངས་མགོ་ཚོས་མེད་ཤེས་མ་སོང་། ད་ལྟ་ང་ཚོའི་གི་ཕྱི་མི་གཞིས་སྤོ་བའི་གི་ལས་གནས་ལས་འགན་གཙོ་བོ་ཅིག་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ནིའུ་ཡོག་གྲོང་ཁྱེར་གཞུང་ནང་ལྷན་ཁག་མང་པོ་ཞེ་དྲག་ཡོད་རེད། ཨ་ནི་དེ་ནང་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་འོག་ལ་གི་ལྷན་ཁག་མང་པོ་སྡེ་ཚན་མང་པོ་ཞེ་དྲག་ཞིག་ཡོད་རེད་ར། སྡེ་ཚན་100་ལྷག་ཙམ་ཡོད་རེད་ལབ་ཀྱི་ཡོད་རེད། ཨ་ནི་ལྷན་ཁང་20་50་ཙམ་ཡོད་ས་ཡོད་ར། དེ་ཚང་མ་དང་ཨ་ནི་ས་གནས་དབུས་གཞུང་ཚང་མ་གི་ད་ཅིག་ག་ལབ་དགོས་རེད། འགྱུར་ལྡོག་དང་ག་རེ་འགྲོ་གི་འདུག་ནས་དེ་ཕྱི་མི་གཞིས་སྤོ་བ་ལ་ཁྱད་པར་ག་འདྲས་ཆགས་ཀྱི་ཡོད་རེད། ག་འདྲས་བྱས་ནས་ཁོང་ཚོ་ལ་ཁྱད་པར་འགྲོ་གི་འདུག་ཁོང་ཚོའི་གི་མི་ཚེ་ལ་ཡ་ཅིག་སོ་སོའི་ནུས་པ་བཏོན་ཐུབ་ཡ་ལ་ཁྱད་པར་ག་རེ་འགྲོ་ས་རེད་བས། དེ་ཚང་མ་ང་ཚོས་དོ་སྣང་སྤྲད་དགོས་ཀྱི་ཡོད་རེད། དེ་ང་ཚོ་ཟམ་པ་འདྲ་བོ་ཅིག་ཕྱི་མི་གཞིས་སྤོ་བའི་གི་མི་རིགས་དང་ཨ་ནི་ང་ཚོ་གཞུང་གི་ལྷན་ཁང་གི་བར་དུ་ལ་ང་ཚོ་སྡེ་ཚན་འདི་ཟམ་པ་འདྲ་བོ་ཅིག་བྱེད་འདྲ་བོ་ཅིག་ཡོད་དུས། ད་ལྟ་ཁྱེད་རང་དྲི་བ་དེ་ལན་ཏག་ཏག་ཐེབས་ཀྱི་ཡོད་ན་ཧ་གོ་མ་སོང་། དེ་ནས་ང་ཚོ་གི་དཔེར་ན་ཆ་བཞག་ན་ལྷན་ཁང་གཞན་པ་ཚོ་ལབ་ན་ང་ཚོའི་གི་ཕྱི་མི་གཞིས་སྤོ་བ་ད་ཕྱི་མི་གཞིས་སྤོ་བ་མི་རིགས་ལོགས་ཀ་ལོགས་ཀ་ལ་གནས་བབ་ལོགས་ཀ་ལོགས་ཀ་འདུག་དྲང་པོ་བཤད་ན་ཡོད་རེད། ད་ལྟ་མི་འབོར་ཚང་མ་ཡོད་རེད་བ། དེ་ཡོད་དུས་ད་ང་ཚོའི་གི་བོད་པའི་གི་ད་གནས་བབ་དེ་འདྲས་ཆགས་ཀྱི་འདུག་ཨ་ནི་དེ་ལ་དཔག་པའི་གི་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་ཉེ་ཆར་ད་ལྟ་ Fair Fares ལབ་ཀྱི་རེད། ད་ལྟ་དེ་མེ་འཁོར་ནང་ལ་ཡར་མར་ནིའུ་ཡོག་གྲོང་ཁྱེར་གྱི་མེ་འཁོར་ནང་ཡར་མར་འགྲོ་དུས་ཨ་ནི་མི་རིགས་རྒན་པ་ཚོ་ལ་ང་ཚོ་ད་ལྟ་ཁྲལ་ཆག་ཡོད་རེད་བ། ད་འདི་ཚོ་མི་རིགས་རྒན་པ་ཚོ་འདི་ཚོ་ཧ་གོ་གི་མ་རེད་བ། ང་ཡང་ཧ་གོ་གི་མེད། གྲོང་ཁྱེར་གཞུང་ནང་མ་སླེབས་སྐབས་ལ་ར་དྲང་པོ་བཤད་ན། ཨ་ནི་ཕ་གིའི་གྲོང་ཁྱེར་གཞུང་གི་ཚོགས་འདུ་ནང་འགྲོ་དུས་ཨ་ནི་སྐུ་མཁྱེན་འདི་ཚོ་ང་ཚོ་ཕར་བོད་ཡིག་ནང་བསྒྱུར་རོགས་བྱེད། ཨ་ནི་བོད་པའི་སྤྱི་ཚོགས་ནང་མར་འགྲོ་བྱེད། འདི་ཚོ་གསལ་བསྒྲགས་བཀྲམ་རོགས་བྱེད། དེ་མིན་པ་ཡིན་ན་ང་ཚོ་ད་འདོད་ཀྱི་ང་ཚོ་མི་རིགས་ལ་དེ་ཁེ་ཕན་ལེན་མ་ཐུབ་ན་ང་ཚོ་རྒན་གོག་མང་པོ་ཅིག་ཡོད། ཨ་ནི་ཁོ་རང་ཚོ་ལ་དེ་ཚོ་གི་དེ་དགོས་ཀྱི་འདུག་ཁོ་རང་ཚོ་ཕར་ཚུར་འགྲོ་ས་དངུལ་འདང་ཡ་ཡོད་མ་རེད་ར། དེ་འདྲའི་འདྲ་བོ་ཅིག་ད་དེ་ཚོ་གི་ཨ་ནི་ད་ལྟ་དེ་བོད་ཡིག་ནང་ལ་ངས་ཁོ་རང་ཚོ་ལ་ལྷན་ཁང་ཚོ་ལ་བོད་ཡིག་རྒྱབ་བྱས་བསྒྱུར་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་ལྟ་OATH ལབ་ཀྱི་རེད། Office of Administration and Trial and Hearing། ད་འདི་OATH འདི་འདི་རེད། ང་ཚོ་ཚོང་དང་ཨ་ནི་མོ་ཊ་བཏང་མཁན་དང་དེ་འདྲས་ལ་ད་ལྟ་ཉེས་ཆད་ཕོག་གི་འདུག་ཨ། ཉེས་ཆད་ཕོག་སྐབས་དེ་སྐབས་ལ་hearing དང་summon ཡར་སྐད་བཏང་གི་འདུག་གཞུང་ནས་ཡར་ཚུར་སྐོང་དུས། ཨ་ནི་དེ་སྐབས་ཀྱི་ད་འདི་ཚོ་ལས་རིམ་འདི་ཚོ་མི་མང་གོ་རྟོགས་མེད་ན། ཉེས་ཆད་མང་པོ་ཕོག་ཉེས་པ་མང་པོ་རག་གི་རེད། སྐུ་མཁྱེན་དེ་ཚོ་བོད་ཡིག་ནང་བསྒྱུར་རོགས་བྱེད་ལབ་པའི་ལྟར་བ་ལྷན་ཁང་ཚང་མ་ལ་ང་ཚོ་དེ་བོད་རྒྱ་རྒྱག་དགོས། ད་ལྷན་ཁང་ཁ་ཤས་ཀྱིས་ད་ལས་ཀ་འདོད་པ་མེད་ན་ཏིས་ཏིས་ཚུར་push back ལབ་ཀྱི་རེད། ཨིན་ཇི་ནང་ལ་བཀག་ཉར་འདྲ་བོ་ཅིག་དཔེར་ན་ཆ་བཞག་ན་ཨོ་ང་ཚོ་local ད་ལྟ་གཞུང་གི་སྐད་ཡིག་གི་ཁྲིམས་ཤིག་ཡོད་ར། ཁྲིམས་འཆར་དེ་དེ་ནང་ལོགས་ལ་སྐད་ཡིག་12་དེ་མ་གཞི་དེ་ང་ཚོ་ད་ལྟ་འདང་གི་མི་འདུག་དེ་ལ་ང་ཚོ་budget མེད། དེ་འདྲའི་བཀའ་མོལ་ཞུ་གི་རེད་ལགས། ཡིན་ནའི་ང་ཚོའི་གི་ལས་འགན་འདི་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་གི་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ལས་ཁུངས་ནང་ལོགས་ལ་དབུས་གཞུང་གི་འགྱུར་བ་ག་རེ་ཐེབས་ཀྱི་འདུག་བས་ར། དབུས་གཞུང་མཉམ་དུ་ཚོགས་འདུ་ཚོགས་དུས་ང་ཚོ་བོད་པ་ཚོ་ལ་ཡིན་ན་དཀའ་ངལ་འདི་འཕྲད་ཀྱི་འདུག་བོད་པ་ཚོ་མང་ཆེ་སྐྱབས་བཅོལ་ཞུས་བསྡད་ཡོད་རེད་ཟེར་ར། ཨ་ནི་གཞིས་སྤོ་ཡིན་པ་ན་མང་ཆེ་ད་ལྟ་TPS བརྒྱུད་ནས་སླེབས་ར། Temporary Protected Status བརྒྱུད་ནས་གཞིས་སྤོས་བྱས་ར། ཨ་ནི་ཧེ་ཤིན་ཡིན་ན་དེ་འདྲས་དེ་འདྲས་བྱས་འདུག་དེ་ནང་བཞིན་ང་ཚོ་གི་ལས་ཀ་བྱེད་སྟངས་དེ་འདྲས་དེ་འདྲས་འདྲ་བོ་ཅིག་རེད་ལགས། ལགས་འོ། ད་ལྟ་ལགས་འོ། ད་ལྟ་ཚེ་དབྱངས་ལགས་ཀྱི་ལན་འདི་ནང་ལོགས་ལ་དྲི་བ་མང་པོ་ཅིག་གི་ལན་འདེབས་ཅིག་ཐེབས་སོང་། ད་ལྟ་ད་རྣམ་པ་ཚོའི་ངོས་ནས་ངོ་དེབ་འདི་བརྒྱུད་བྱས་ད་ཅིག་ས་གནས་ཕ་གིའི་བོད་མི་ཚོ་ལ་ཐུགས་ཕན་གསོས་ཡ་ཙམ་མ་ཡིན་པར་ཡང་ཅིག་དོན་དངོས་སུ་ཅིག་དཀའ་ངལ་ཆེད་ལས་མང་པོ་ནང་ལོགས་དཀའ་ངལ་འཕྲད་ཡ་དེ་ཚོ་ལ་ཡང་སྒེར་གྱི་བོད་ཡིག་གི་སྐད་ཡིག་འདི་བརྒྱུད་བྱས་གོ་རྟོགས་འདི་ད་ལས་སླ་རུ་འགྲོ་ཡག་གི་ཐབས་ལམ་ཅིག་རེད་ཤག་ཨ་ནི་འདི་མཉམ་དུ་ཕྱོགས་གཞན་གཅིག་ནས་ཡང་ད་བོད་པའི་གི་སྐད་ཡིག་འདི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཅིག་སྐད་ཡིག་གཞན་པ་དང་མི་འདྲ་བ་གཅིག་མཚུངས་ཀྱི་ཅིག་རྒྱལ་ཁབ་མི་རིགས་གཞན་པ་དེ་ཚོ་གིས་ངོ་ཤེས་ཡག་གི་སྐད་ཡིག་ཅིག་ཏུ་འགྱུར་ཡག་གི་ཐབས་ལམ་ཅིག་ལ་ཡང་ངོས་འཛིན་གནང་གི་ཡོད་ཀྱི་རེད། ཨ་ནི་ད་ལྟ་ང་ཚོ་རླུང་འཕྲིན་ཁང་བརྒྱུད་བྱས་ཡང་ཚེ་དབྱངས་ལགས་ཀྱི་ངོས་ནས་ཕ་གིའི་ས་གནས་ལ་ད་ད་རེས་འདི་ས་གནས་ནིའུ་ཡོག་ཆགས་ཀྱི་ཡོད་དུས། ནིའུ་ཡོག་ནང་བཞུགས་པའི་གི་ས་གནས་མི་མང་ཚོ་ལ་ཡང་ད་རེས་གྲོང་སྡེ་སྤྱི་ཁྱབ་ཀྱི་ད་ཕྱག་ལས་འདི་གི་སྐོར་ལ་ག་རེ་གསུང་ཡས་ཡོད་ན། ད་ནིའུ་ཡོག་གི་མི་མང་ཚོ་ལ་ང་ཞུ་ཡས་དེ་ད་ལྟ་ཨ་རིའི་ལུང་པ་ནང་ལོགས་ལ་ཨ་རི་གཅིག་པོ་ཞིག་མ་རེད། ད་གཞུང་ག་འདྲས་ཅིག་ཡིན་པ་ཡིན་ནའི་ང་ཚོ་སྐྱབས་བཅོལ་གཞུང་ཅིག་ཆགས་བསྡད་ཡོད་ར། སྐྱབས་བཅོལ་གཞུང་དེ་ཆགས་བསྡད་ཡོད་དུས། དེ་འདྲས་ཀྱི་གཞུང་གཅིག་ངོས་ནས་བོད་ཡིག་ནང་ལ་ཡིག་སྒྱུར་བྱེད་ཡ་དང་བོད་ཡིག་ནང་ལ་མཐུན་རྐྱེན་སྤྲད་ཡ་བོད་ཡིག་ནང་ལ་གོ་རྟོགས་སྤེལ་ཡ་དེ་ཐེངས་མ་དང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་དམིགས་བསལ་སྤྱི་ཚོགས་དྲ་རྒྱ་དེ་ཟུར་ཆེད་མངགས་ཀྱི་བོད་སྐད་སྡེ་ཚན་ཆེད་དུ་བོད་སྐད་ཤེས་མཁན་སྡེ་ཚན་ཆེད་དུ་དེ་འདྲ་བཙུགས་ཡ་དེ་ཐེངས་མ་དང་པོ་ཆགས་བསྡད་ཀྱི་ཡོད་རེད། གྲོང་ཁྱེར་ལས་ཁུངས་ནང་ནས་ང་རང་ཚོ་སྡེ་ཚན་ནང་ནས་ཐེངས་མ་དང་པོ་རེད་ར། ཨ་རིའི་ནང་ལོགས་གྲོང་ཁྱེར་སུ་གང་ཅིག་བྱས་ཡོད་མ་རེད། དེ་ཐེངས་མ་དང་པོ་ཡིན་དུས་ང་ཚོ་བོད་པ་ཚོ་ག་ཚོད་ཀྱིས་དེ་ལ་ཨ་ནི་ཅིག་གི་མཉམ་ཞུགས་བྱས། དེ་ནས་ངོ་དེབ་ཡིན་པ་ཡིན་ན་ངོ་དེབ་དེ་follow བྱས་like བྱས་བྱས་པ་ཡིན་ན་ར། དེ་གམ་གྱི་ཁེ་ཕན་མང་ཅིག་engage ག་ཚོད་མང་ང་བྱས་པ་ཡིན་ནའི་ཨོ་དངོས་གནས་དེ་ཁོ་རང་ཚོ་དགའ་པོ་བྱེད་ཀྱི་འདུག་དེ་ལས་དགེ་མཚན་ང་ཚོའི་རྐང་ཆེད་མངགས་ཀྱི་ངོ་དེབ་དེ་བཙུགས་པ་ནང་བཞིན་གྱི་ཁོ་རང་ཚོ་ བེད་སྤྱོད་འདུག་བ་ཞེས་གཞུང་གིས་དྲན་དུས། ང་ཚོ་ལྷན་ཁང་དང་ཨ་ནི་གཞུང་གི་ལས་ཁུངས་མང་པོ་ཅིག་ཕར་ཚུར་གཅིག་གིས་འདི་བྱེད་དུས་དེ་སག་སེ་སི་ཅིག་ཆགས་ན་དེ་རེ་པི་ལི་ཀེ་ཊི་བྱེད་ཀྱི་འདུག་བ། འདྲ་བོ་ཅིག་ལས་གནས་དེ་གཅིག་པ་གཅིག་རྐྱང་འདྲ་བོ་ཅིག་གཞུང་ལྷན་ཁང་གཞན་པ་ཅིག་ནས་འགོ་བརྩམས་ཡོང་ཡ་ཞིག་འདུག་བ། ལས་གཞི་ཞིག་འགོ་བཙུགས་ཀྱི་འདུག་བ། དེ་འདྲའི་བྱས་ལ་ཨ་ནི་ང་ཚོ་བོད་པའི་གི་ད་ག་ལ་བ་བོད་དོན་དང་བོད་ཡིག་ནང་ལ་སྐད་ཡིག་དང་ཨ་ནི་ཅིག་ང་ཚོ་ཆེ་ས་ནས་ཕྱེ་བ་ཡིན་ན་ང་ཚོའི་གི་ད་ལྟ་ཆབ་སྲིད་ཀྱི་ནང་ལྟ་བ་ཡིན་ན། བོད་ཡིག་དེ་མེད་པ་བཟོ་གི་ཡོད་ར། བོད་སྐད་དེ་མེད་པ་བཟོས། ང་ཚོའི་སྐད་ཡིག་དང་རིག་གཞུང་དེ་མེད་པ་བཟོ་གི་ཡོད། དེ་འདྲའི་གི་འཐབ་རྩོད་ཀྱི་མི་རིགས་ཅིག་ཡིན་དུས། ད་ལྟ་ང་ཚོ་གཞུང་གི་ལས་ཁུངས་ཅིག་ནས་ག་ལ་བ་ང་ཚོ་ལ་ཆེ་མཐོང་དང་རྩིས་འདྲ་བོ་ཅིག་ག་ལ་ངོས་འཛིན་འདྲ་བོ་ཅིག་རག་དུས། དེ་ལ་ཨ་ནི་ང་ཚོའི་ངོས་ནས་མཉམ་ཞུགས་ཡག་གནང་རོགས་བྱེད་ཟེར་ར། དེ་འདྲའི་འབོད་སྐུལ་ཞུ་ཡས་ཡིན། ཨ་ནི་ད་ལྟ་ཁྱེད་རང་ཚོ་གིས་ང་ལ་བཅར་འདྲི་གོ་སྐབས་དེ་གནང་བ་ཐུགས་རྗེ་གནང་ཞུ་ཡས་ཡིན། ད་ལྟ་འདི་ང་ཁ་སང་མང་པོ་ཅིག་ག་ན་གསལ་བསྒྲགས་འདི་ཤུགས་ཆེ་ལོ་གསར་དང་འབྲེལ་བ་ཡོད་རྒྱུ་འདྲ་བོ་ཞིག་བྱས། ཡིན་ནའི་ད་ལྟ་ཁྱབ་བསྒྲགས་ཤུགས་ཆེན་པོ་ཅིག་བྱེད་རྒྱུ་ཡིན། ད་ལྟ་འདི་ངས་ཨིན་ཇི་ནང་ལ་སོཕ་ཊི་ལོན་ཆི་ལབ་བཞག་ཡོད། མ་ཤེས་ཀྱི་ར། ལོན་ཆི་འདྲ་བོ་ཅིག་ཕྱིན་མེད། ལགས་འདི་གི་ཨ་ནི་ད་ལྟ་ཁྱེད་རང་གོ་སྐབས་གནང་བྱས་འདི་ཡ་ཐུགས་རྗེ་གནང་ཞུ་ཡས་ཡིན། འདི་ཁྱབ་བསྒྲགས་འདྲ་བོ་ཆགས་འགྲོ་གི་འདུག་ལགས། ལགས། ཨ་ནི་ཚེ་དབྱངས་ལགས་ངས་ད་དུས་ཚོད་རྐྱེན་པས་དྲི་བ་མཐའ་མ་གཅིག་ཡོད། འདི་ཡིན། ད་ལྟ་རྣམ་པ་ཚོས་ཀྱི་ད་བོད་པའི་གི་སྐད་ཡིག་བརྒྱུད་བྱས་སྤྱི་ཚོགས་དྲ་རྒྱ་ད་ངོ་དེབ་ནང་ལོགས་ལ་འདི་འདྲའི་ཡོངས་བསྒྲགས་བྱས་པའི་སྐབས་སུ་དཀའ་ངལ་འདི་འདྲའི་དམིགས་བསལ་ག་རེ་འཕྲད་ཡོད་ན་རོ། འདི་གཅིག་ངོ་སྤྲོད་གནང་དང་། འདི་མཉམ་དུ་མཐའ་མ་འདི་ད་ཁྱེད་རང་སོ་སོ་བོད་པའི་ད་བོད་མི་གཅིག་ཡིན་པའི་བོད་རིགས་གཅིག་ཡིན་པའི་ཆ་ནས་ད་ལྟ་གྲོང་སྡེ་སྤྱི་ཁྱབ་ལས་ཁུངས་ནང་ལོགས་ཕྱག་ལས་གནང་གི་ཡོད་རེད། ཡང་སྐུ་སྒེར་ལ་ཡང་ད་རེས་ད་གོམ་པ་མདུན་སྐྱོད་ཞུ་དགོས་རེད་བ། དེ་འདྲའི་ངོ་དེབ་ཅིག་ད་བཟོ་ཐུབ་ཡ་གི་ཚོར་བ་འདི་ག་འདྲ་བྱུང་སོང་། འདི་ང་ཚོ་ངོ་སྤྲོད་ཞིག་གནང་དང་། ཨ་ལས། ད་དཀའ་ངལ་ཆེན་པོ་དེ་འདྲ་ཞིག་འཕྲད་མ་སོང་། དྲང་པོ་ཞུས་པ་ཡིན་ན་ར། གོ་སྐབས་དེ་རག་པ་ཡག་པོ་དགའ་པོ་བྱུང་སོང་། འདི་གཙོ་ཆེ་ཤོས་དེ་ད་ལྟ་ཁ་ཤས་ང་ཚོ་བོད་ཡིག་དང་འབྲི་ཀློག་ཤེས་ཀྱི་ཡོད་པ་ཡིན་ནའི་ཡང་ཀློག་ཡ་ཉོབ་བྱེད་མཁན་ཡོང་གི་འདུག་བ། དེ་བྱེད་དུས་ཁོ་རང་ཚོ་ལ་ད་ལྟ་ང་ཚོ་དེ་འཆར་གཞི་དེ་ཡོད་རེད། ཨོ་ཌི་ཡོ་བི་ཤུ་ཨལ་རེད། སྒྲ་དང་གཟུགས་བརྙན་གྱི་བརྒྱུད་ནས་ང་ཚོས་ཀྱི་ཁྱབ་བསྒྲགས་དང་གོ་རྟོགས་སྤེལ་དེ་གི་འཆར་གཞི་དེ་ཡོད་དུས་ངོ་དེབ་དེ་རྐང་བཙུགས་ནས་དེ་ཆེད་མངགས་འདུག་སེ་བཙུགས་པ་རེད། ད་དཔེར་ན་ཆ་བཞག་ན་སང་ཉིན་གནངས་ཉིན་སྐྱབས་བཅོལ་གྱི་ཅིག་གི་སྲིད་བྱུས་དེ་འགྱུར་བ་ཐེབས་ཀྱི་འདུག་ན་ང་ཚོ་མར་ཐོན་བྱས་དེ་སྐོར་ལ་ནི་བཀའ་མོལ་ཞུ་ཡས་བྱས་ར། བོད་སྐད་ནང་ལོགས་ལ་བྱེད་དུས་དེང་སང་མི་དེ་ཚོ་ག་ལབ་དགོས་རེད། ཡུ་ཊུབ་དང་པོ་ཌི་ཁ་སི་ཊི་དེ་ཚོ་ལྟ་ཡ་གི་ལུགས་སྲོལ་ཤུགས་ཆེ་འདུག་བ། དེ་བྱེད་དུས་ང་ཚོའི་གི་འབད་བརྩོན་དེ་འདྲ་ཅིག་རེད། ད་དཀའ་ངལ་དཔེ་ཆུང་ཆུང་འདྲ་བོ་ད་དཔེར་ན་ཆ་བཞག་ན་བསམ་བློ་གཅིག་ལ་ག་རེ་འཁོར་སོང་ལབ་ན་རྒྱུན་སྐྱོང་བྱེད་པའི་བྱེད་ར། ཨ་ནི་དེ་བྱེད་དུས་ངེད་ཀྱི་སོ་སོ་སྒེར་གྱི་ཨི་མེལ་བེད་སྤྱོད་བྱས་ཡོད་མ་རེད། ངོ་དེབ་དེ་བྱེད་དུས་ཨ་ནི་གཞུང་འབྲེལ་གྱི་ཨི་མེལ་ཅིག་བེད་སྤྱོད་བྱས། ཨ་ནི་དེ་ནས་དུས་ཕར་བཙུགས་བསམ་བློ་མང་པོ་ཞིག་བཏང་བྱས། ཨ་ནི་ངེད་ཀྱི་ཁོ་རང་ཚོ་ལ་ངའི་སྒེར་གྱི་བེད་སྤྱོད་བྱས་པ་ཡིན་ན་རྗེས་མ་ང་འགྲོ་ན་དེ་སུས་བྱེད་ཀྱི་རེད་པས་ར། ལས་ཁུངས་གལ་སྲིད་ཉི་མ་གཅིག་དགོངས་པ་ཞུས་པ་ཡིན་ན་ར། ཨ་ནི་དེ་བྱེད་དུས་གཞུང་འབྲེལ་རང་གི་ད་ལྟ་ཨི་མེལ་དང་ཨ་ནི་དེའི་སྒང་ནས་ཨ་ནི་ངོ་དེབ་དེ་བཟོས། ཨ་ནི་ད་ལྟ་ང་ཚོའི་གི་གཞུང་སྡེ་ཚན་རང་གི་ཨ་ནི་གཞུང་འབྲེལ་ཅིག་ངོ་དེབ་ཅིག་ཡོད་ར། འདི་དང་ད་ལྟ་དེ་པེ་ཇི་དེ་ལིང་བྱས། ཨ་ནི་འདི་འདྲའི་འདྲ་བོ་ཅིག་བྱས་ཡོད་རེད། ཨ་ནི་ཏིས་ཅིག་ད་དཀའ་ངལ་ག་ལབ་དགོས་རེད། ངེད་ཀྱི་ལས་འགན་འདི་ད་ལྟ་འདི་མ་རེད། ག་ལབ་དགོས་རེད། ཀོ་མུ་ནི་ཀེ་ཤན་གྱི་འདི་མ་རེད་ར། ག་ལབ་ཀྱི་རེད། དེ་དུས། ཀོ་མུ་ནི་ཀེ་ཤན་ཟེར་འདི་ལ་གསལ་བསྒྲགས་ཀྱི་ཁྱབ་བསྒྲགས་ཀྱི་དེ་དུས་མ་ར། གསར་འགོད་དང་གསལ་བསྒྲགས་ཀྱི་དེ་དུས་ལས་གནས་དེ་མེད་དུས་འདི་ནང་ལོགས་ལས་འགན་དེ་བུད་མེད་བུ་མོ་གཉིས་གསུམ་ཅིག་ཡོད་རེད་པ། ད་ཁོ་ཚོ་མཉམ་དུ་ལ་ལས་ཀ་བྱེད་དུས་ཨ་ནི་ད་ལྟ་དཔེར་ན་ཆ་བཞག་ན་ལོ་གསར་གྱི་ཕ་ལ་ཡར་དེ་ཚོ་སྟོན་དུས་ཁོ་ཚོ་གིས་ད་ལྟ་ཀལ་ཅར་ཨལ་ཀོམ་པི་ཊེན་སི་ལབ་ར། རིག་གཞུང་ང་ཚོའི་རིག་གཞུང་འདི་མགོ་ཚོས་ཀྱི་མ་ར། འདི་བར་ཁྱད་དེ་ཤུགས་ཆེན་པོ་ཡོད་ར། འདི་ཡོད་དུས་ཨ་ནི་ད་ངེད་ཀྱིས་དེ་འདྲ་ནང་དོན་འདི་འདྲ་འདི་འདྲ་ད་ང་ཚོ་འདི་ཌི་ཛའིན་བྱེད་དགོས་ལབ་དུས་ཁོ་ཚོས་དུས་ཚོད་ཞིག་ནང་ཚུད་དགོས་དུས་ཁ་སང་དཔེར་ན་ཆ་བཞག་ན་ལོ་གསར་གྱི་དུས་ཨ་ནི་ང་དཔེ་འདི་ལ་ག་ལ་ཁོ་ཚོ་ལ་གོ་རྟོགས་སྤེལ་ཡ་ད་ང་ཚོའི་གི་རིག་གཞུང་འདི་མ་རེད། དེ་འདྲའི་འདྲ་བོ་བྱས་ན་འདི་རྒྱ་གར་འདྲ་བོ་ཆགས་ཀྱི་འདུག་འདི་རིག་གཞུང་གཞན་པ་འདྲ་བོ་ཆགས་ཀྱི་འདུག་ང་ཚོའི་གི་རིག་གཞུང་ལ་ད་དཔེར་ན་ཆ་བཞག་ཁྱེད་རང་གིས་གཟིགས་ཡོད་ཀྱི་རེད། ལོ་གསར་གྱི་དེ་ལ་ད་ལྟ་བཀྲ་ཤིས་བརྗོད་པའི་གི་ད་ལྟ་འདི་མཱ་སི་དེ་ར་འབྲས་དཀར་གྱི་འདི་མར་བཏོན་བྱས་དེ་འདྲའི་འདྲ་བོ་བྱས། ད་དཔེར་ན་ཆ་བཞག་སྔོན་མ་ང་གྲོང་ཁྱེར་ལས་ཁུངས་སྤྱི་ཁྱབ་གྲོང་ཁྱེར་ལས་ཁུངས་གཉིས་གསར་སྐྲུན་ནང་ལས་ཀ་བྱས་པ་སི་ཊི་ཀའུན་སིལ་དེའི་སྐབས་ལ་གི་ད་ལོ་གསར་དེ་ཚོ་ཚང་མ་ངས་ཡང་ཌི་ཛའིན་དེ་མར་ཁྱབ་བསྒྲགས་དང་མི་མང་ལ་ཆེ་མཐོང་ཆེད་དུ་དེ་འདྲའི་མར་སྟོན་གྱི་ཡོད་དུས་ཨ་ནི་དཔེར་ན་ཆ་བཞག་ན་རླུང་རྟ་དར་ཆ་དེ་བེད་སྤྱོད་བྱས་ཡོད་རེད། ར། ཨ་ནི་རླུང་རྟ་དར་ཆ་བེད་སྤྱོད་བྱས་ཏེ། ད་ལྟ་ང་ཚོའི་གི་སི་ཊི་གྲོང་ཁྱེར་ནང་ལོགས་ལ་བོད་པ་གཅིག་པུ་མ་རེད་བ། ནང་པ་དང་ལོ་གསར་བརྩི་མཁན་གྱི་མི་རིགས་མང་པོ་ཞེ་པོ་ཅིག་ཡོད་རེད། ཡུལ་མོ། རྟ་མང་། མུ་སི་ཐང་ར། ཧི་མ་ལ་ཡའི་ཧི་མ་ལ་ཡའི་གི་རིགས་མང་པོ་ཞེ་པོ་ཅིག་ཡོད་དུས་ཤུགས་ཆེ་ཚང་མ་རླུང་རྟ་དར་ཆ་བེད་སྤྱོད་བྱེད་ཀྱི་རེད་བ། དེ་ཅིག་འདི་འདྲའི་བསམ་བློ་མང་པོ་ཞིག་བཏང་དགོས་ཀྱི་ད། ཨ་ནི་འདི་གི་ཡང་སོ་སོ་ལས་ཀྱི་ག་ལབ་ར། སོ་སོའི་རིག་གཞུང་དང་རུ་ཊིན་འདྲ་བོ་བྱས་ནས་ག་འདྲ་ཨིན་ཇི་ནང་ག་འདྲ་ལབ་རེད་ཀྱི་ཉི་མ་ཉིན་ལྟར་ཞེས་སོ་སོའི་ལས་ཀའི་ངོས་ནས་འདི་ཅིག་གི་གོ་སྐབས་རག་དུས་དེ་ང་དགའ་བོ་ཅིག་འདུག་དྲན་གྱི་འདུག་ལགས། ལགས་འོང་། བསྟན་འཛིན་ལགས། ཨ་ནི་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ད་རེས་གནད་དོན་འདིའི་སྐོར་ཞིབ་ཕྲ་ངོ་སྤྲོད་གནང་བར་ཐུགས་རྗེ་གནང་ཞུས་པ་དང་། གསན་མཁན་རྣམ་པ་ཚོ། ད་ལྟ་བོད་དང་རྒྱལ་སྤྱིའི་གནས་བབ་ཀྱི་ལེ་ཚན་འདིའི་ནང་ནིའུ་ཡོག་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་ཀྱིས་བོད་མིའི་སྤྱི་ཚོགས་ལ་ཞབས་ཞུ་སྒྲུབ་ཆེད་བོད་ཡིག་ཐོག་ནས་ནི་ངོ་དེབ་ཐོག་མ་དེ་དབུ་འབྱེད་གནང་བའི་གནད་དོན་སྐོར་ངོ་སྤྲོད་ཞུས་པ་འདི་ཡིན། རྣམ་པ་ཚོ་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་གནང་། ལེ་ཚན་འདིའི་གཙོ་སྐྱོང་གིས་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་བདེ་སྐྱིད་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་ལགས་དང་། རྩོམ་སྒྲིག་འགན་འཛིན་བསྟན་འཛིན་བསྟན་སྐྱོང་ལགས། བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་བསྟན་འཛིན་ནོར་འཛོམས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།